བློར་ཐོབ་པ་ཟེར་ཡ་དེ་གི་ཙམ་རེད་རོ། ད་དེ་ངེད་ཚོ་བློར་ཐོབ་པ་ཟེར་ལབ་རེད། ད་དེ་གི་རྩོམ་པ་པོ་དེ་ལ། ཨ་ནི་ད་འདི་ཚོ་ག་རེ་ཟེར་བ་ཡིན་ན་འདི་རེད། ཇོ་བོ་རྗེ་ཕར་རྒྱ་གར་ལ་ཕེབས་ཀྱི། ཨ་ནི་ཇོ་བོ་རྗེ་གི་ད་བློ་སྦྱོང་གི་སྐོར་ལ་མང་པོ་གསུངས་བསྡད་ཡོད་རོ། དེ་ལ་བློ་ག་རེ། བློ་རེད། བློ། ག་ལབ་ད་གླང་ག་གླང་། ཨ་ལེ་གླང་། ཨ་ལེ། གླང་རུ་ཐོབ་པ། འདི་འོག་དེ་ན་བྲིས་ཤོག་ངས་འོག་དེ་ན་འདི། འདི་བྲིས་གི་མ་རེད། འོག་དེ་བ་བྲིས་ཤོག་མི་ཐ་ཐ་དེ་ན། ཨ་ལེ་གླང་། དགེ་བཤེས་གླང་རི་ཐང་བས། ཨ་ལེ། ད་འདི་ཁོང་ཚོ་ག་འདྲ་རེད་ཟེར་ན་འདི་རེད་རོ། ང་ཡོད་མ་རེད། ག་ལ་ད་གཅིག་པུ་རེད། ད་ཡག་པོ་ཆགས་དགོས་པ་ཟེར། ད་གི་གླང་དེ་ལ་གླང་ལ་འོ་ར་ང་རོ་གི་ང་རོ་དེ་ལ་བཏགས་པ། ཀམ་པའི་གི་གང་ག་དེ་ལ་ན་རོ་ཡོད་ར། ད་ང་ཡོད་ས་ག་ག་ན་རོ་ཀྱ་འོ། ཀོང་པ་དང་ཁོང་པ་དང་། རྗེས་མ་མ་འོངས་པ་ཁྱོད་རང་ཚོ་ངའི་གི་རེད་མ་གཏོགས་ཁོང་པ་དང་ཀོང་པ་དང་ལ་སོང་ན་རྐང་པ་དང་ཁོང་པ་ལ་འོ་ད། ན་རོ་ཡོད་རེད། ག་ག་ལ་ག་ཚོད་སྐད་དོ་ན་རོ་ལས་འོ་རེད། ད་དེ་བྱེད་རོགས། གླང་རུ་ཐོབ་པ་ཟེར་ཡ་དེ་གི་ག་འདྲས་བྱས་ནས་ཡོང་བ་རེད་ཟེར་ན་འདི་ཚོ་བློ་སྦྱོང་སྐོར་དེ་འདི་འདྲས་ཀྱི་རེད་རོ། ཇོ་བོ་རྗེ་བོད་ལ་ཕེབས་རེད་རོ། ཇོ་བོ་རྗེ་བོད་ལ་ཕེབས་འོང་དུས་བློ་སྦྱོང་སྐོར་དེ་མང་པོ་ཅིག་གསུངས་ཡོད་རེད། ད་དེ་གསུངས་འོང་དུས་དེའི་དགེ་ཕྲུག་དེ་ཚོ་གང་ག་བློ་སྦྱོང་སྐོར་ལ་རྐྱང་རྐྱང་བྲིས་ཡོད་རེད། དེ་ཚོ་ཁོ་རང་ཚོ་བློ་སྦྱོང་གཅིག་གཅིག་གཅིག་བློ་སྦྱོང་གཉིས་གཉིས་གཉིས་སུ་བློ་སྦྱོང་འདྲ་མི་འདྲ་ཡོད་རེད། ཚོང་རྒྱག་འཁོར་ལོ་ཟེར་བློ་སྦྱོང་གཅིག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 ་ད་རྒྱ་གར་ལ་ཡོད་རེད། དེ་བློ་སྦྱོང་དེ། ད་ང་ཚོ་མཐའ་མའི་མཐའ་མའི་དེ་ལ་ཨ་ནི་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་དེ་བློ་སྦྱོང་ལ་ཕར་སྦྱར་བྱས་ནས་ད་གཞུང་ཆ་ཚང་མ་འུ་ཅག་གི་བཟོ་རོགས། ལམ་རིམ་ཆེན་མོ། ད་དེ་ནས་མར་བྱས་ནས་བློ་སྦྱོང་ཟེར་ལབ་ཡོད་མ་རེད། ལམ་རིམ་ཟེར་ལབ་རེད། བསྟན་རིམ་ཟེར་ལམ་རིམ་ཟེར་དེ་འདྲའི་ཐ་སྙད་བཞག་ཡོད་རེད། དེའི་སྔོན་དེ་ཚོ་གང་ག་བློ་སྦྱོང་བློ་སྦྱོང་ལབ་དེ་རེད། ད་བློ་ཡར་རྒྱས་གཏོང་ཡ་ཡིན་ལབ་རེད། ད་བློ་ཡར་རྒྱས་སུ་གཏོང་ན་ག་འདྲས་ཀྱི་གཏོང་གི་རེད་ཟེར་ན། ད་གཏོང་སྟངས་དེ་འདྲའི་འདྲ་བོ་ཅིག་གཏོང་དགོས་ཀྱི་རེད་ཟེར་ལབ་ཡོད་རེད། ད་ངས་ཚོ། ད་འདི་མར་སྐྱོར་བྱས་ད། དང་པོ་ཚར་གཅིག་མར་སྐྱོར། ཨ་ནི་ང་ཚོ་དེ་བྱས་བྱ་ཡིན། དེ་རིང་སློབ་ཚན་དེ་འདི་འགྲེལ་པ་རྒྱག་བྱ་ཡིན། འདི་ག་འདྲས་ཀྱི་ཡོད་རེད་ཟེར་ན་ཁྱོད་ཚོ་བློ་ད་ཟིན་མ་ཐུབ་ན་རོ། དེ་དུ་བ་ལ་བཞག་རོ། དོན་དག་ཧ་གོ་སོང་བ་ཡིན་ན་སྒོམ་དེ་བྱས་པ་ན་ཧ་ལས་པའི་ཡག་པོ་ཡོད་རེད། ཉི་མ་རེ་རེ་ལ་ཚེ་ཤོ་ལོ་ཀ་རེ་རེ་རེ་རོ། ཀྱི་ད་སྒོམ་རྒྱབ་ཟེར་བ་དེ་འདྲས་རེད་ད། འདི་ཚིག་དུ་མ་སྐྱོར་གྱི་རེད་བ། དང་པོ་དོན་དག་དེ་ཧ་གོ་བ་གྱི་རེད་བ། ད་དོན་དག་དེ་ཧ་གོ་ས་པའི་གི་གཞུག་ལ། ད་ངས་འགྱུར་བ་གཏོང་ཐུབ་ས་རེད་དེ་མ་རེད། སོ་སོ་ལ་བསམ་བློ་གཏོང་དགོས་ད། ཁོ་རང་ཕི་ལ་དཔེ་ཆ་དེ་ཕར་ཕྱོགས་ཕར་བཞག་སོ་སོ་དེ་ལ་བལྟས་བལྟས་ན་ད་འབྲེལ་བ་ཞུ་ཞུ་ཡོད་མ་རེད་དེ་ནི། རེད་བ། ཨ་ནི་ཁོ་དེ་འདྲས་ཀྱི་ལབ་བྱ་བ་འདུག་བ། ད་ངས་དཔེ་ཅིག་རྒྱག་ཅིག་ཁོ་རང་ཡིད་ལ་ལབ་འདུག་དེ་ངས་དཔེ་ཅིག་རྒྱག་ཅིག་ང་རང་གི་ལས་ཀ་མཉམ་དུ་ལས་རོགས་དེ་ལ་དཔེ་རྒྱག་ཅིག་མི་དཔེ་སྡུག་ཅག་ཅིག་འདུག་ད་འདི་ལ་ངས་བསམ་བློ་གཏོང་ན་དེ་ལ་ཉམས་ལེན་བྱེད་ཐུབ་ས་རེད་དེ་མ་རེད་ཅིག་ཚོད་ལྟ་བྱེད་ད། ཨ་ནི་ཕན་ཐོགས་ག་ཚོད་འདུག་ད་གྱོང་ག་ཚོད་རག་འདུག་ཅིག་ལྟ་ད། ཁྱོད་རང་ལས་ཀ་མཉམ་དུ་ལས་ས་མི་སྡུག་ཅག་ཅིག་ཡོད་བ་ཅིག་རེད་བ། ཧ་ལས་པའི་སྡུག་ཅག་ཅིག་ཡོད་བ་ཅིག་རེད་བ། སྤྱོད་པ་མ་རབས་ཤོས་ཅིག་ཡོད་བ་ཅིག་ད་འདི་ལ་དཀའ་ངལ་འཕྲད་ཡོང་བའི་སྐབས་མཚམས་ལ། ད་ཁོ་རང་དེ་འདྲ་དེ་འདྲ་བྱེད་བསྡད་འདུག་ད་ང་ཞུ་ཞུ་བྱེད་མ་བྱེད་བསམ་ནས་བསམ་བློ་ཅིག་གཏོང་བ་ཡིན་ན་ཡང་འདུག་ཡིན་གཅིག་མིན་གཉིས་ཁ་གཏད་བཅག་ནས་ཚོད་ཅིག་ཤེས་ན་ཕར་ཤེས་ན་ཡང་འདུག་ཨ་ནི་ཉམས་ལེན་དེའི་སྟེང་ནས་འགྲོ་དགོས་ཡོད་རེད་ད། ཉམས་ལེན་འགྲོ་སྟངས་དེ་ད་དེ་རིང་འདྲ་བོ་ཅིག་དཀའ་ངལ་འཕྲད་བྱས་ན་སང་ཉིན་དེ་ཅིག་མར་སྐྱོར་བྱས། ཨ་ནི་ཐབས་ལམ་ག་འདྲས་ཅིག་བྱས་ནས་འགྲོ་དགོས་འདུག་གནངས་ཉིན་ག་དེ་ཉམས་ལེན་ཅིག་བྱས་ད། ཨ་ནི་དེ་ཐབས་ལམ་དེ་འགྲོ་གི་འདུག་འདུག་མི་འདུག་དེ་ཏག་ཏག་ཡོང་འདུག་འདུག་མི་འདུག་ཉམས་ལེན་ཟེར་བ་དེ་འདྲས་རེད་ད། ཨ་ནི་འགྲོ་གི་འདུག་བ་ཡིན་ན། ཨོ་ད་ང་རང་དེ་སྔོན་མ་ཅིག་བཤད་དུས་ཕར་བཤད་ཅིག་ཨ་ནི་ཕར་ཕྱོགས་མ་ཕྱིན་པ་ཅིག་ཚུར་ཕྱོགས་མ་ཕྱིན་པ་ཅིག་སེམས་གང་ག་འཁྲུག་ཅིག་དཀའ་ངལ་རང་དུ་དེ་ནས་ལན་མ་བྱ་ཤག་བྱ་བ་ཡིན་ན་བློ་སྦྱོང་ནང་བཞིན་འགྲོ་བྱས་ན་ཨོ་འདི་སྐྱིད་ས་རེད་ད་བསམ་བསམ་ཅིག་ཡོང་འདུག་ཡོང་། འོ་འདི་འདྲའི་ཅིག་བྱ་བ་ན་ཨ་ནི་ལས་ཀ་ཆུང་ཙག་ཙམ་མཚམས་མཚམས་ལ་ཁོ་ལས་ཀ་དེ་ལུས་ལ་ཁོ་ལས་རོགས་མ་བྱེད་ཅེས་རྒྱབ་འདྲེ་རྒྱག་དེ་བ་ལ་ད་སོ་སོ་ལས་བྱ་ན་དེ་ག་ས་མ་རེད་བསམ་བསམ་རོགས་ཀྱི་འདུག་མཚམས་མཚམས་ལ་དེ་འདྲའི། ད་དེ་ཞིག་ལབ་པ་ལས་ད་ཕ་ཅོ་དེ་ཅེས་ཡོང་ཚོ་ཅེས་བཤད་དེ་ཡོང་ལས་ཚར་དུས་ངས་ཞུ་ལས་ཞུ་ཅེས་བཤད་རེད། དེ་ལས་ང་རང་ལས་བྱ་ན་ཡག་ས་རེད་བསམ་བསམ་ཡོང་འདུག་ད་དེ་ཚོ་བློ་སྦྱོང་ཁོག་འགྲོ་འོ་ད་གོ་ད། དེ་ལས་ངས་ལས་ཞུ་གས་མ་ལབ་ཅེས་སོ་སོ་ཕར་ལས་ཨ་ནི་དེ་གས་མ་ཤེས་ཡོད་ཅེས་ཕ་ཅོ་དེ་ཁོ་ལས་བྱ་བ་དེ་ལ་ད་ཡོང་ཁ་ཤས་དེ་འདྲ་ཡོད་ཅེས་ལས་ངས་ལས་ཡིན་ད་ཁྱོད་རང་ལས་མི་འདུག་དེ་ཟེར། ད་ཡང་ཞུ་ཞུ་གས་ཡོད་མ་ཕ་ཅོ་དེ་ཅི་ཡོད་མེད་ཡ་སོ་ཤ་རེད། ཕ་ཅོ་དེ་ལས་བ་དེ་ལ་ངོམ་སོ་ཡོད་མ་རེད་རོ། སོ་སོ་ཀྱི་ལས་ཨ་ནི་ཅིག་བྱེད་ཀྱི་ན་ཕ་ཅོ་མི་སྡུག་ག་སྡུག་ག་ཁ་ཤས་མ་གཏོགས་ཧ་གོ་གི་རེད་བ་ད། དེ་འདྲ་དེ་འདྲ་བྱེད་ཤག་ཟེར། ད་མི་སྡུག་ག་སྡུག་ག་ཁ་ཤས་འདུག་བ་ཡོང་། ག་ཚད་ཡག་པོ་བྱས་ན་ཁྱོད་ནི་མ་ཚོང་མཁན་དེ་འདྲས་ཡོད་ར། ད་དེ་གཟིགས་པ་ཅིག་རོ། ད་ང་ཚོ་དེ་བློ་སྦྱོང་དང་ཉམས་ལེན་བྱེད་པའི་སྐབས་ལ་ག་རེ་ཡིན་ན་གཟིགས་པ་ཅིག་རེད་བསམ་པ་ཡིན་ན་སེམས་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ག་རེ་ཡིན་ན་ཡོང་གཟིགས་པ་ཅིག་རེད། ག་རེ་བྱས་ནས་ད་མི་སྡུག་ཅག་ཡིན་ན་ཡོང་གཟིགས་པ་ཅིག་རེད། རྐྱེན་ངན་བར་ཆད་ཡིན་ན་ཡོང་གཟིགས་པ་ཅིག་རེད། ནད་ན་ཚ་ཡིན་ན་ཡོང་གཟིགས་པ་ཅིག་རེད། ག་རེ་བྱས་ནས་འཛམ་གླིང་འདི་ལ་ཡོད་དུས་ང་ལ་ཡོང་མ་ཆོག་པའི་རྒྱུ་མཚན་ཟེར་མཁན་མེད་པ་བསམ་པ་ཡིན་ན། ཁྱོད་ཡོང་དེ་ནི་དཀའ་ངལ་འཕྲད་འོང་དུས་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ཉམས་ལེན་བྱེད་ཡོང་དུས་རོ། ག་རེ་ཡིན་ན་སྲིད་ཀྱི་རེད་བསམ་དེ་ཡག་ཡོད་རོ། ཡོང་སྲིད་པ་ཅིག་རེད། ག་རེ་བྱས་ད་མི་མང་ཤོས་ཀྱི་དཀའ་ངལ་དེ་རེད་དོ། ང་ཁྱོན་ནས་ཡོང་མི་ཆོག་དེ་ང་ཁྱོན་ནས་ཡོང་མི་སྲིད་ཟེར་ནས། ཨ་ནི་དེ་དཀའ་ངལ་དེ་འཕྲད་ཡོང་དུས་དེ་ནས་པས་སོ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 ་ཟེར་ཡག་ལྟ་བུ་བྱེད་འདུག་དེ་ནས་པས་ཞེ་པོ་ཅིག་བྱམས་འདྲ་ཆགས། དེ་ནས་ཁ་ཁ་བྱེད་དེ་པས་ཞེ་པོ་ཅིག་བྱེད་འདུག་དེ་དང་པོ་ནས་ཆ་ཡི་མེད་རོ། ང་ལ་ཁྱོན་ནས་ཡོང་མི་སྲིད། ང་ནི་ཁྱོན་ནས་ཡོང་མི་ཆོག་ཟེར་བསམ་བློ་གཏོང་དུ་ཡོད་རོ། ཨ་ནི་ཅིག་སླེབས་རོ། དེ་ནས་ཧང་སོང་ཡོད་རོ། ག་རེ་ཡིན་ན་ཡོང་སྲིད་ཀྱི་རེད་བསམ་བསམ་བྱས་དེ་ན་ཞེ་པོ་ཞེ་པོ་དཀའ་ངལ་ཏོག་ཙམ་ཆུང་རེད། བློ་རྒྱ་ཆེ་འདུག་འོ་ད་དེ་གི་དང་པོ་ངས་རྩོམ་མ་ཅིག་སྐྱོར། དེ་ནས་ཁྱོད་ཚོ་དེའི་ཚིག་དོན་དག་དེ་ངས་དེ་རིང་མ་ཚིག་འགྲེལ་ཞིག་རྒྱབ། ཨ་ནི་རྗེས་མ་ནས་བློ་སྦྱོང་བྱེད་ཡོད་བྱེད་པའི་དགེ་མཚན་ལ། ཞོགས་ཀས་སྔ་པོ་ཡང་རང་ལོངས་བྱས། ཨ་ནི་ཚིག་ཤོ་ལོ་ཀ་ཅིག་མར་སྐྱོར་བྱས། ཡག་ཤོས་བྱུང་ན་ངག་སྐྱོར་གཏོང་བྱས་པ་ཡིན་ན་ཨ་ནི་རྗེས་མ་སྒོམ་བྱས་ན་དཔེ་བདེ་བོ་ཡོད་རེད། ཡང་གཉིད་སད་མ་ཐག་ཏུ་དེ་འདྲའི་བྱས་ནས་ཤོ་ལོ་ཀ་ཅིག་མར་སྐྱོར་བྱས། དེའི་དོན་དག་དེ་མར་སྒོམ་བྱས་རྒྱབ། དཔྱད་སྒོམ་ཅིག་བྱས་མར་ཅིག་འགྲོ། ཨ་ནི་སོ་སོ་ཉམས་ལེན་བྱེད་ཐུབ་ས་རེད་དེ་མ་རེད། འདིའི་སྒོ་ལ་ད་དུང་གི་སོ་སོ་ཐབས་ལམ་གསར་པ་འདུག་འདུག་མི་འདུག་འདི་ལ་ཤེས་པ་ལས་ལྷག་ས་སོ་སོ་ལ་ཐབས་ལམ་འདུག་འདུག་མི་འདུག་སྒོམ་ཅིག་རྒྱབ། སང་ཉིན་དེའི་ཚེ་འོག་མ་དེ་མར་འགྲོ། གནངས་ཉིན་ཀ་འོག་མ་དེ་མར་འགྲོ། འགྲོ་ཐུབ་ན་ཡང་ཤོ་ལོ་ཀ་གཉིས་ས་འགྲོ། ཨ་ནི་སྐོར་ར་རྒྱབ་རྒྱབ་བྱས་ན་དེ་དུ་བ་ཅིག་ལ་བཞག་བཞག་རོ། ཨ་ནི་ཏོག་ཙམ་སྒོམ་བསམ་བློ་གཏོང་ག་ཏོག་ཙམ་བསམ་བློ་གཏོང་། དཀའ་ངལ་ཅིག་འཕྲད་ཡོད་དུས་མཚམས་མཚམས་དེ་འདྲ་དང་ཕའི་དཀའ་ངལ་ཅིག་འཕྲད་ཡོང་དུས་ཙམ་ཚད་ཀྱི་ཡོད། ད་དེ་དེ་ཅིག་བྱས་པ་ཡིན་ན་བསམ་བསམ་འགྲོ། དྲན་སྐུལ་འདྲ་བོ་དང་དད་པ་མ་རེད་ད་ང་ཚོ་དེ། འདི་བློར་ཐོངས་པ་དེ་ཞེ་པོ་ཅིག་སངས་རྒྱས་རེད། འདི་ལ་བལྟས་ནས་འདི་གི་འདི་དཔེ་ཆ་དེ་སྐྱོར་ན་ང་ཚོ་མི་ཡག་པོ་ཆགས་འགྲོ་འདི་ལབ་ཡོད་མ་རེད་ད། དེ་ཁྱོན་ནས་མ་རེད་ད་ང་ཚོ། འདི་གི་ཐབས་ལམ་ཞེ་པོ་ཅིག་ཤེས་ཤིག་འདུག་ལབ་རེད། འདིའི་ཐབས་ལམ་དེ་ང་ཚོ་གི་བེད་སྤྱོད་གཏོང་བ་ཡིན་ན་ང་ཚོ་ལ་ཕན་ཐོགས་འདུག་ལབ་རེད་ད། གཞན་མ་གཏོགས་པ་ལ་ཤེས་རབ་སྙིང་པོ་དང་དེ་བ་སྐྱོར་བ་དེ་བ་ཡིན་ན་ཕན་ཐོགས་ཆེ་རོགས་སངས་རྒྱས་བཟང་རོགས་དེ། རེད་བ། ཡིན་ན་ད་འདི་དཔེ་ཆ་དེ་ཚོ་ཉམས་ལེན་བྱེད་དུས་ག་ལབ་པ་ཟེར་ན། ཁྱོད་ཚོ་སྐྱོར་སྐྱོར་སྐྱོར་ཡག་དེ། ཞལ་འདོན་སྐྱོར་བའི་གི་བྱིན་རླབས་གཅིག་པུའི་སྐད་ཆ་བཤད་ཡོད་མ་རེད། འདིའི་ནང་ལ་ཐབས་ལམ་ག་རེ་བཤད་ཤག་ཨ་ནི་རིག་པ་ག་རེ་བཤད་ཤག་དེའི་ག་རེ་ག་རེ་ཡོང་འདུག་དེ་ལྟ་དགོས་ཡོད་ད། ད་དེ་ཅི་འོང་དུས་དོན་དག་དེ་ཧ་གོ་ཡ་གོ་ཡ་ཧ་ལས་པའི་གལ་ཆེན་པོ་རེད། ཨ་ནི་རྟག་པར་རེ་ཞིག་དེ་ང་ཚོ་རྒྱུད་སྟོད་ལ་སྐྱོར་འདུག་དེ་ང་ཚོ་དགོན་པ་སེ་ར་ལ་སྐྱོར་མ་རེད་དེ། དེ་བློ་སྦྱོང་ཚིག་གཅིག་མ་རྟག་པར་སྐྱོར་འདུག་རྒྱུད་སྟོད་ལ། དོན་དག་དཔེ་ཡོད་ལ་ཅིག་གོ་ཡོད་པ་ཡིན་ན་སྐྱོར་ཡོང་དུས་ཨ་ནི་མ་བསམ་བློ་གཏོང་དེ་བ་ཡིན་ན་ཏག་ཏག་འགྲོ་གི་རེད། དེ་བློ་ཅི་སེམས་ཤོ་ལོ་ཀ་ཅིག་དེ་རྗེས་མ་གཏོགས་ཡོད་མ་རེད། སེམས་ཡང་ན་ལབ་སོང་རེད་དེ། ཨ་ནི་མ་ཟེར་གི་མི་ནི་མ་སྐྱོར་ཡོང་དུས་ཨ་ནི་མིག་བཙུམ་ནས་མ་སྐྱོར་འགྲོ། ག་ལེ་ག་ལེ་སྐྱོར་འགྲོ་བ་ན་སྐྱེ་སྒོམ་དུ་ཏག་ཏག་འགྲོ་འགྲོ་གི་རེད། ད་ང་ཚོ་མ་ཅིག་སྐྱོར་བྱ་ཡིན་ད། ཨོ་ད་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་མི་ལྟ་ཞིང་། གཞན་ལ་བསམ་པ་དག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། སོགས་ཀྱི་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་ཤེས་པས་ན། བཙན་ལྷ་དང་ནི་ལྡོག་པར་ཤོག། རང་བཞིན་ངན་པའི་སེམས་ཅན་རྣམས། བདེ་སྡུག་དྲག་པོ་མནོག་པའི་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག། བདག་ལ་གཞན་གྱིས་ཕྲག་དོག་གིས། ཡིད་འཁོར་ལ་སོགས་མི་རིགས་པའི། ཆང་གང་རང་གིས་ལེན་པ་ ད་ང་ཚོ་འདི་གྱི་ཡིན་ད། སློབ་ཕྲུག་དེ་ཚོ་གིས་རེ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 ་ངས་རོབ་ཙམ་གྱིས་ལབ་ན་ཨ་ནི་ཚིག་འགྲེལ་རྒྱག་རྒྱུ་ཡིན་ད། ག་སེ་ག་སེ་སླེབས་འདུག་བོད་སྐད་སྟེང་ནས་ཚིག་འགྲེལ་བརྒྱབ་ན་འགྲིག་རེད། དབྱིན་ཇིའི་སྟེང་ནས་ཚིག་འགྲེལ་བརྒྱབ་ན་འགྲིག་རེད་རོ། རོ་སུས་ཀྱིས་བརྒྱབ་པ་ཡིན་ན། དང་པོ་དེ་ལ་དེ་ཚིག་དང་པོ་དེ་ད་སུ་རེད་འདུག་གཏམ་འདྲི་ཕལ་ཆེར་ཡིན་གྱི་རེད། ད་ངས་རོབ་ཙམ་གྱིས་ལབ་ཡིན། དེ་ནས་མར་ཅིག་ལབ་ཨ། ད་བདག་ཟེར་བ་དེ་ང་ཚོ་ལ་འོ་ར་སེམས་ཅན་ཐམས་ཅད་ལ་ཟེར་དུས་འགྲོ་བ་སེམས་ཅན་ཐམས་ཅད་ཡིད་བཞིན་ནོར་བུ་ལས་ལྷག་པ་རེད་ལབ་འོང་དུས་ད། འགྲོ་བ་སེམས་ཅན་ཐམས་ཅད་ཡིད་བཞིན་ནོར་བུ། དོན་མཆོག་ཏུ་གྲུབ་པའི་གི་བསམ་པ་ཡིས་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ལབ་འདུག་ཨ་ནི་གཏམ་འདྲི་གི་ཚིག་འགྲེལ་སྐྱོབ་ཏུ་དུས་དུས་དུས་ཡིན་ངེས་ཚོ་ཅིག་འདི་ནས་མར་ཆ་ཚང་ཅིག་འགྲོ་ཡག་གི་འབད་རྩོལ་ཅིག་ཡང་དྲི་བ་དྲིས་ལན་འདུག་པ་ཡིན་ན། ཅིག་ལབ། ང་ནི་སེམས་ཅན་ཐམས་ཅད་ལ་ནི་ཡིད་བཞིན་ནོར་བུ་ཟེར་ན་ད་ནོར་བུ་རིན་པོ་ཆེ་དེ་ལས་རྩ་ཆེ་བ་ལྷག་པ་ཡིན་པས། ནི་སངས་རྒྱས་ཀྱི་དོན་དག་མཆོག་ཏུ་གྱུར་པ་དེ་སྒྲུབ་ཐུབ་ངེས་ཀྱི་བསམ་པ་བྱང་ཆུབ་ཀྱི་སེམས་ནང་བཞིན་དེ་ངས་རྟག་པར་ཞིག་ནི་སེམས་ཅན་ཚང་མ་དེ་ལས་གཅེས་པར་འཛིན་གྱི་ཡིན། བདག་པོ་རྒྱག་ད་རེད་ཤག་རེད་འདུག་ཁྱེད་ཚོ་དྲི་བ་ཡོད་ན་གཏོང་ཨ། དཔེར་ན་བདག་ནི་ཟེར་དུས་ང་ལ་འོ་ར། ད་ང་འགྲོ་བ་སེམས་ཅན་ཐམས་ཅད་ང་ལ་བཏུས་པ་ཡིན་ན། ཡིད་བཞིན་ནོར་བུ་ཟེར་ཡག་རྒྱུ་བ་སྔོན་མ་ད་ཀྱི་ག་རེ་ཡིན་ན་རག་རེད་ལབ་འོ་ར། ངེད་ཚོ་ཡིད་བཞིན་ནོར་བུ་ཟེར་ཡག་ད་ད་ལྟ་ཡིན་ན་པེ་ཤ་འདྲ་བོ་ཅིག་རེད། ད་པེ་ཤ་ཡིན་ན་ག་རེ་ཡིན་ན་གྲུབ་ཐུབ་ར། ད་ང་ལ་བཏུས་པ་ཡིན་ན། འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་པེ་ཤ་ལས་ད་ཡིད་བཞིན་ནོར་བུ་ལས་ལྷག་པ་རེད། ག་རེ་ཟེར་བ་ཡིན་ན་དོན་མཆོག་ཏུ་གྲུབ་པ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཁོ་རང་ལ་བརྟེན་ནས་གྲུབ་ཐུབ་འདུག་ཟེར་བ། ཨ་ནི་དེ་ཡིན་པ་ཡིན་ཙང་ངེད་ཀྱི་གཅེས་ཟེར་བ་དེ་ད་གའུ་ཅན་རིན་པ་གཅེས་ཀྱི་ལམ་དུ་རྟག་ཏུ་ཟེར་རྟག་པ་ལ་འོ་ར་གཅེས་པར་འཛིན་གྱི་ཡིན་ཟེར་ལབ་འོང་དུས་ག་རེ་ཟེར་ན་ངེད་ཚོ་གཅེས་གཅེས་སྤྲས་ཟེར་དུས་དེ་རོ། ཊེག་ཁེར་ཟེར་ཡ་དེ་རོ་ཕལ་ཆེར་དབྱིན་ཇི་སྐད་ནང་ལོགས་ལ། ཨ་ནི་ངས་ཁོ་ཚོ་ལ་ཅིག་ལྟ་གི་ཡིན། ཁོ་ཚོ་ལ་ཨ་ནི་ཊེག་ཁེར་བྱེད་ཀྱི་ཡིན་ཟེར། འགྲོ་བ་སེམས་ཅན་ཐམས་ཅད་ཁོ་ཚོ་ལ་བརྟེན་ནས་ང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡང་ཐོབ་འདུག་ང་རང་གི་འདོད་པ་ཐམས་ཅད་འགྲོ་བ་སེམས་ཅན་ལ་བརྟེན་ནས་ཡོང་འདུག་དེ་ཡིན་པ་ཡིན་ཙང་ངས་ཁོ་ཚོ་ལ་གཟབ་གཟབ་བྱས་ནས་ལྟ་གི་ཡིན། ཁོ་ཚོ་ལ་རོགས་པ་བྱེད་ཀྱི་ཡིན་ཟེར་ཡ་ཅིག་རེད་འདུག་ཏག་ཏག་རེད་སོ། ཨེ་འདྲ་འདྲ་ཅིག་བསམ་བློ་གཏོང་དགོས། ད་ག་རེ་བྱས་ནས་འགྲོ་བ་སེམས་ཅན་ཐམས་ཅད་ཁྱོད་རང་ལས་རྩ་ཆེ་བ་རེད་འདུག་ག་རེ་བྱས་ནས། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་ཡིད་བཞིན་ནོར་བུ་ལས་ལྷག་པ་ཡིན་ན་ཁྱོད་རང་འཁྲིས་ལ་ཡོད་ཀྱོག་དེ་ཚོ་ཨ་ཅང་ཅང་དེ་ལས་ལྷག་པ་ཡིན་དེ་ཡིན་རོ། སོ་སོ་དང་འགྲོགས་འདྲིས་ཆེ་བ། ཨ་ནི་དེ་ཡིན་པ་ཡིན་ཙང་སོ་སོ་ལ་རྩ་ཆེན་པོ་རེད་བསམ་ན་བསམ་བློ་དེ་གཏོང་དགོས་ཡོད་རེད། ད་གཉིས་པ་དེ་ལ། དེ་ཡིན་ད། དེ་ཁྱེད་ཡི་ཕ་ཁྱེད་འགྲོ་དགོས་ས་རེད་ད། ད་ངེད་ཀྱི་དེ་ཀྱི་རོབ་ཙམ་ཅིག་ངས་ལབ་ཡིན་ད་ཁྱེད་ཐོག་གི། གང་ཐོས་ས་ས་ཆ་ག་བ་ཡིན་ན་མི་སུ་དང་སུ་ཡིན་པ་ཡིན་ན་མཉམ་དུ་འགྲོ་བའི་གི་ཚེ་ལ་ཟེར་བ། སོ་སོ་དེ་དམའ་ས་ཟིན་དགོས་རེད། བདག་ཉིད་ཀུན་ལས་དམན་ལྟ་བ་ཞེས་སོ་སོ་ཞེ་པོ་ཡིད་དྲན་ཡ་ཡོད་མ་རེད་ཟེར་བ། གཞན་ལ་བསམ་པ་ཐག་པ་ཡིས་ལྷག་བསམ་རྣམ་དག་སྒོ་ནས་གཞན་ལ་གཅེས་སྤྲས་བྱ་དགོས་རེད། གཞན་ལ་རོགས་པ་བྱེད་དགོས་རེད་ཟེར་བའི་སོང་ནས་རེད་དོ། ཨ་མ་ཅིག་ལབ་དང་དེ་ཁྱེད། ཅིག་ལབ་ལབ་ལབ་ཁྱེད་ཡ་མ་རེད། སོ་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 རྩར་གཏོང་ཡ་ཡོད་རེད། དེ་ལས་ལྷག་ས། དེའི་གོང་ལ་འགྲོ་ཡ་ཡོད་རེད་ཡ། གང་དུ་སུ་དང་གྲོགས། འགྲོ་ཚེ་ལ་ད་སོ་སོ་མཉམ་དུ་སེམས་ཅན་ཐམས་ཅད་སུ་མཉམ་དུ་ཐུག་ནས་ག་འདྲས་བྱེད་ནས་དེ་ཚོ་ཚང་མ་ད་གྲོགས་པོ་འདྲ་བོ་བྱས། ཨ་ནི། དེ་རེད་ད། འགྲོགས་ཟེར་བའི་གི་ཡི་གེ་དེ་ད་གྲོགས་ཟེར་བའི་ཡི་གེ་དེ་གཉིས་ག་སླེབས་ད་འདུག་བ། འགྲོགས་ཟེར་དུས་སུ་མཉམ་དུ་འགྲོ། སུ་མཉམ་དུ་ཡིབ་ཡོད་ན་ཟེར་ལབ་རོ། ཝིད་ཟེར་ཡ་ཅིག་རོ། སུ་མཉམ་དུ་ཡོད་པ་ཡིན་ན་དད་པ་ཡང་ཡོང་ཟེར་གི་རེད། འགྲོ་བ་ཡང་ཡོང་ཟེར། གོམ་པ་བརྒྱབ་ནས་འགྲོ་བའི་དོན་དག་དེ་མ་རེད་དེ། འགྲོགས་ཟེར་དུས། ཁྱོད་རང་ད་ང་ཚོ་ཡིབ་ཟེར་བ་རོ། མི་ཚེ་སུ་མཉམ་དུ་སྐྱེལ་གི་ཡིན་ཟེར་ཡ་ཅིག་མི་ཚེ་སུ་མཉམ་དུ་སྐྱེལ་གི་ཡོད་ཟེར་དུས་ཨ་ནི་ང་ཅིག་ཅིག་ཀྱང་མཉམ་དུ་མི་ཚེ་སྐྱེལ་གི་ཡིན་ཟེར་ཡ་འགྲོ། ཨ་ནི་ད་དེ་རེད། Life spent times, life spent ཟེར་བ་རེད་མ་རེད། མི་ཚེ་མཉམ་དུ་སྐྱེལ་བ་འདྲ་བོ་ཅིག་ཡོད་རོ། འོ་དེ་སུ་མཉམ་དུ་མི་ཚེ་སྐྱེལ་བ་ཡིན་ན་ཟེར་ལབ་པ་རེད། པར་ནར་ཟེར་བ་སོགས་འགྲོ། འགྲོགས་ཟེར་བའི་དོན་དག་དེ་རེད་ཨང་། འདི་ལ་གོ་བ་དེ་འདྲ་ལ་འདུག་ཡོད་ན་གང་དུ་སུ་མཉམ་དུ་གཤིབ་ནས་གཤིབ་ས་དེ་ཡིན་ནས་སོ་སོ་མི་ཚེ་ལ་གཤིབ་ནས་རེད། ལས་ཀ་བྱེད་ས་ལ་གཤིབ་ནས་རེད། དེ་འདྲ་ལ་གཤིབ་ནས་ག་འདྲའི་ཚང་དུ་གཤིབ་ནས་རེད། ཚང་མ་ལ་ཚང་མ་དང་སོ་སོ་མཉམ་དུ་ལྟ་དུས་ཙམ་ལ་སོ་སོ་དེ་དམའ་ས་འཇུས། ཨ་ནི་ཕར་ཕྱོགས་དེ་རྩ་ཆེན་པོ་ཡིན་པ་དང་ད་ཕར་ཕྱོགས་དེ་ལ་ཡག་ག་རག་ཡ་དང་ཕར་ཕྱོགས་དེ་ལ་ཡག་ག་བྱུང་ཡ་དང་སོ་སོ་དམའ་ས་དེ་འཇུས་དགོས་ཡ་དེ་བྱས། ཨ་ནི་གཞན་ལ་བསམ་པ་ཐག་པ་ཡིན། ལྷག་བསམ་རྣམ་དག་ལབ་པ་རེད། ལྷག་བསམ་རྣམ་གཞན་པ་དེ་ལྷག་བསམ་ཆེད་དུ་ལྷག་བསམ་རྣམ་དག་བྱས་བྱས། ཨ་ནི་འདི་ཚོ་མཆོག་ཏུ་གཅེས་པར་འཛིན་པར་ཤོག་ཕར་ཕྱོགས་དེ་འདི་ད་རྩ་ཆེན་པོ་ཡིན་པ་དེ། ཡང་དུ་འདི་ངས་ལ་ཁ་ལོ། Take care ཟེར་ཡ་དེ་ལེ་བ། Take care ད་ཅེས་བྱེད་དགོས་རེད་ཟེར། Look after ཟེར་ཡ་འདྲ་བོ། Take care ཟེར་ཡ་འདྲ་བོ་བྱེད་དགོས་རེད་ཟེར་ཡ། གཞན་གཅེས་འཛིན་ཟེར་ལབ་འདུག་ཨ་ནི་take care དང་look after བྱེད་དགོས་རེད། ག་རེ་ཟེར་ན། གཞན་དག་དེ་མཐོ་བ་བྱེད། སོ་སོ་དམའ་ས་མ་ཟེར་དགོས་རེད། སོ་སོ་ཞེ་པོ་ཅིག་ཡིད་བཟང་བསྡད་པ་ཡིན་ན་མིའི་གུ་ཡངས་ཡོང་བ་བྱེད་ཀྱི་མ་རེད་ལ། སོ་སོ་བདེ་སྐྱིད་ཡོང་ཐོབ་ཡ་ཡོད་མ་རེད་ཟེར་བ། དེ་དེ། དེ་དཔེ་ཡག་པོ་འདུག་འོ་དེ་དེ། དེ་འདྲས་བྱས་པ་ཡིན་ན་སོ་སོ་བདེ་སྐྱིད་མང་བ་རག་ཡོད་རེད་ཟེར་བ། ད་ས་ཆ་གང་བ་ཡིན་ན་ཁྱད་པར་མི་འདུག་བོད་ནས་ཡིན་ན་འདྲ། རྒྱ་གར་ཡིན་ན་ཁྱད་པར་མི་འདུག་མི་སུ་དང་སུ་ཡིན་ན་ཁྱད་པར་མི་འདུག་ཨ་རི་ཡིན་ན་འགྲིག་འདུག་བོད་པ་ཡིན་ན་འགྲིག་འདུག་ཨ་ནི་སུ་མཉམ་དུ་འགྲོ། སུ་མཉམ་དུ་མི་ཚེ་སྐྱེལ་བ་ཡིན་ན་ཟེར་བ། འགྲོགས་པའི་གི་ཚེ་ཟེར་ལབ་འདུག་བདག་ཉིད་ཀུན་ལས་ད་སོ་སོ་གང་གི་ནང་ནས་དམའ་ས་ཟིན་དགོས་རེད་ཟེར་བ། ཞེ་པོ་ཅིག་ང་རྒྱལ་གྱིས་ང་ཞེ་པོ་ཅིག་ཡིད་བཟང་བསྡད་པ་ཡིན་ན་དཀའ་ངལ་འཕྲད་ཡ་ཡིན་རེད་ཟེར་ཁྱོད་རང་། ཨ་ནི་བདག་ཉིད་ཀུན་ལས་དམན་ལྟ་ཞིང་དམའ་ས་ཟིན་དགོས་རེད་ཟེར་བ། གཞན་ལ་བསམ་པ་ཐག་པ་ཞིག་མི་གཞན་དག་དེ་ཚོ་ལྷག་བསམ་རྣམ་དག་གི་སྒོ་ནས་ལ་ཡོད། ཨོ་ནེ་སི་ཊི་ཟེར་ཡ་ཅིག་ངེད་ཚོ་ཨོ་ནེ་སི་ཊི་ཟེར་གྱི་ཡོད། འོ་དེ་ལྷག་བསམ་རྣམ་དག་གི་སྒོ་ནས་མཆོག་ཏུ་གཅེས་པ་ཟེར་ཡག་ཤོས་ཡག་ཤོས་ཅིག་ལྟ་དགོས་རེད་ཟེར་བ། ཨ་ནི་གཞན་དག་ཚོ་ཡག་པོ་རེད་ཟེར། ད་ངེད་ཚོ་དཔེ་མཐོང་ཁག་པོ་ཡོད། ད་དེ་ཧ་ལས་པའི་མཐོང་ཁག་པོ་ཡོད་རེད། མི་གཅིག་མཉམ་དུ་འགྲོ་བ་ཡིན་ན་རེད་བ། མི་དེ་གི་སྡུག་ཅག་ག་རེ་བྱས་པ་དང་ལམ་སང་མཐོང་གི་རེད། སོ་སོ་དེ་དཀའ་ལས་དེ་སོ་སོ་སླེབས་རེད་བ། ཁོ་འདི་བྱས་མ་སོང་། ང་འདི་བྱས་དགོས་འདུག་ག་རེ་ག་རེ་ཁོ་འདི་བྱས་མ་སོང་། ཕར་ཕྱོགས་དེ་ཡག་ག་བྱས་བཞག་ཆོག་དེ་ཁྱོན་མཐོང་མ་རེད། ཁོ་སོ་སོ་སྒོ་ལ་སླེབས་ཡོད་མ་རེད་དེ། ཁོ་རང་གི་དཀའ་ལས་བརྒྱབ་བཞག་ཆོག་དེ་ལས་ཀ་བྱས་བཞག་ཆོག་ལས་ཀ་གཅིག་པ་གཅིག་ཆོག་བརྒྱ་ཆ་50་50་བྱས་ཞུ་ན་སོ་སོ་གི་50་བྱས་བཞག་ཆོག་དེ་མཐོང་རེད། ཕར་ཕྱོགས་50་བྱས་བཞག་ཆོག་དེ་མཐོང་མ་རེད། དེ་ཁོ་འདི་རེད། རང་གཅེས་འཛིན་ཟེར་ཡ་སུ་དོ། རང་གཅེས་འཛིན། རང་གཅེས་འཛིན་ཟེར་ཡ་གི་ལམ་དང་ངེད་ཚོ། self grasping ཟེར་ཡ་དེ་རེད། དབྱིན་ཇི་སྐད་ནང་ད་ལྟ་གཅེས་གཅེས་ཟེར་ཡ་ལམ་དང་ཚིག་དེ་རེད། གའུ་ཅག་ནི་གཅེས་གཅེས། self grasping ཟེར་སོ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 ་ཞེ་པོ་ཅིག་བྱེད་དེ་ཡ་སུ་དོ། འོ་འདི། ཨ་ནི། ད་རང་གཅེས་འཛིན་ཟེར་བ་དེ་དང་རྟག་ཏུ་གྲུབ་པ་ང་ང་བསམ་དེ་ཡ་སུ་དོ། འདི་གཉིས་ལ་བརྟེན་ནས་གཞན་དག་ལས་ཀ་བྱེད་ཆོག་ཁྱོན་མཐོང་མ་རེད། ད་མི་གང་ག་རེད་ད། ཆ་ཚང་རེད་ད་ང་ཚོ། མི་གཅིག་གཉིས་མ་རེད། ད་མི་ཡག་སྡུག་ཟེར་བ་དེའི་སྟེང་ནས་ཕྱེ་འོང་རེད་དེ། མི་བསམ་ཤེས་ཡོད་རེད། ཨ་ནི་མི་དེ་གི་དྲང་པོ་ཡོད་རེད་ཟེར་ཡ་དེ། དྲང་པོ་ཟེར་བ་དེ་ག་ནས་ཡོང་བ་རེད། ཕར་ཕྱོགས་མི་དེ་ལས་ཀ་བྱེད་པ་དེ་མཐོང་ཡོད་རེད། དེ་མཐོང་ཡོད་པ་ཡིན་ཙང་ཕར་ཕྱོགས་དེ་ཁྱོད་ལས་ཀ་ཡག་པོ་བྱས་སོང་ཐུགས་རྗེ་ཆེ། ད་ངས་བྱེད་དགོས་ཟེར་ཡ་ཅིག་སླེབས་ཡོད་རེད། དྲང་པོ་ཟེར་ཡ་དེ་ནས་ཡོང་བ་རེད། དྲང་པོ་ཡོད་མ་རེད་ཟེར་ལབ་ཡོང་དུས་ཕར་ཕྱོགས་བྱེད་ཆོག་གཅིག་མཐོང་ཡོད་མ་རེད། སོ་སོ་བྱས་བཞག་ཆོག་དེ་ཞེ་པོ་མཐོང་གི་རེད། ད་ཧ་ལས་པ་བྱེད་ཤུགས་བྲལ་རེད། སོ་སོ་སོ་སོ། ད་དེ་སོ་སོ་གཅེས་འཛིན་ཟེར་ཡ་དེ་སླེབས་ཡོད་རེད། རེད་བ། ད་དེའི་འོག་ལ་རྦད་དེ་ཡིན་ད། ད་གི་བ། འདི་ད་ལྟ་སྡེ་བ་སྤྱི་ཚོགས་ནང་དང་གཞན་ལས་སོ་སོ་དམའ་ས་འཇོན་སྐོར་ལ་དེ་ལ་ན་དཔེ་དཀའ་ལས་འདུག་དཔེ་དཀའ་ལས། སྤུ་གུ་དེ་ཚོ་ལས་ནས་ད་ཀོན་ཕི་ཌེན་སི་ལས་ལ་ཁྱེད་རང་ཡག་ག་རེད་ད། ཁྱེད་རང་དྲག་ག་ཡོད་རེད་ད་ལ་ལབ་འོ་དོ། རེད། ཁྱེད་རང་མ་རེད་ད། ཁྱེད་རང་དམའ་ས་འཇུས་སྐོར་ལ་དུས་ཙམ་པ་ལ་ད་འགྲོ་སྟངས་འགྲོ་ལུགས་ག་འདྲས་ཆགས་ཡོད་ན་མ་ད་སྡེ་བ་ལ་ཏིས་ཁོ་ཚོ་མ་ཕན་སྐྱོགས་འགྲོ་ཅི་ད་ག་འདྲས་ར། འདི་དེ་ད་ང་ཡ་དེ་དེ་བསམ་བློ་བཏང་སྟངས་དང་བྱེད་སྟངས་ག་འདྲས་བྱེད་དགོས་ད་མ་སྟེ། ཡིན་ནའི་འདི་འགྲེལ་བཤད་རྒྱག་དཔེ་ཁག་པོ་འདུག་ད་འདི་འདི་ལེན་དོ། ཨེ་འདྲ་ལབ་ན་དེ་སློབ་སྦྱོང་གི་ཆ་ནས་ལ་སེམས་ཤུགས་སྤར། སྤྱོད་པ་ཡ་རབས་ཀྱི་ཆ་ནས་སེམས་ཤུགས་དེ་མར་ཟེར་ན། སོ་སོ་དམའ་ས་ཆགས་ཀྱི་ཡོད་རེད། གཞན་དག་དེ་ལ་ཁོ་སྤྱོད་པ་ཕལ་ཆེར་སྤྱོད་པ་རྩུབ་པོ་ཅིག་ཡོད་པ་ཡིན་ན་སོ་སོའི་གི་ད་ཁོ་ ཁོ་རང་དམིགས་བསལ་སྤྲད་བཞག་ད་གྱོང་སོ་སོས་ཟས་རིན་ཐང་དམའ་ས་ཆགས་སོང་བ། ད་བྱས་ནས་སྤྱོད་ལམ་གྱི་ཆ་ནས་སོ་སོ་དམའ་ས་དེ་སློབ་སྦྱོང་གི་ཆ་ནས་ག་ཚོད་ཐུབ་ཐུབ་བྱེད་དགོས་ཡོད་པ། ག་ཚོད་ཐུབ་ཐུབ་སངས་རྒྱས་བར་དུ་འགྲོ་དགོས་ཚང་མ་སྦྱང་དགོས་རེད། སེམས་ཤུགས་སློབ་སྦྱོང་ཆ་ནས་སྤར། བསླབ་བྱ་རྒྱས་པོ་གཅིག་ཡོད་ར། ནོར་འཁྲུལ་ཡོད་རྒྱུ་བྱས་པ་དེ་སྔོན་ལ་མ་ལབ་བྱས། བསྟོད་བསྔགས་སྔོན་ལ་བཏང་། གཞུག་ལ་ནོར་འཁྲུལ་དེ་དེ་འདྲས་འདུག་ཁྱེད་རང་དེ་འདྲས་མ་བྱས་ན་དེ་ཡག་པོ་འདུག་ཨ་ལ་ར། ཨ་ནི་ཁོ་ཚོ་ཁོང་ཁྲོ་ཟ་ཡ་ད་ཅིག་ཨ་མ་གི་སྡུག་ཅག་འདྲ་ལབ་ཟེར་ལབ་ཀྱི་མི་འདུག་ག་དང་པོ་དེ་ནོར་འཁྲུལ་དེ་བཏོན་མེད་ན་ཁོ་ཚོ་གི་རླུང་ལངས་གི་ད། དང་པོ་དེ་ཡག་པོ་བྱེད་རྒྱུ་དེ་ལག་པ་བྱས། ཨ་ནི་དེ་ནས་ནོར་འཁྲུལ་དེ་དེ་འདྲས་འདུག་ཨ་ནི་དེ་མ་བྱས་ན་ཡག་པོ་འདུག་ཨ་ལ། ཨ་ནི་དེའི་ཚེ་སྤུ་གུ་དེ་སྣང་བ་འགྲོ་ཁྱེད་ང་བསམ་ཚུལ་ལས་ཀ་བྱེད་ས་ལས་ད་ག་རང་ལོས་དང་ཕིཌ་བེག་དེ་འདྲ་སྤྲད་བ་ལོས་དང་སེམས། སོ་སོ་གི་སྤུ་གུ་ལ་ལྟ་ཚུལ་དེ་དང་འདི་བྱེད་ཀྱི་འདུག་སྤུ་གུ་ དེ་ནས་སྤྱིར་བཏང་ཡིན་དེ་མེ་སེ་ཇི་འོ་ལ་དེ་ཡང་དེ་དབྱེ་བ་ཅིག་མ་ ད་འདི་ལས་འོ་རོ། དབྱིན་ཇི་སྐད་ལ་ཡིན་ན་བེ་ལེན་སི་ལབ་འདུག་འདི་རེད། ང་ཚོ་ཁ་ཟེར་ན་སེལཕ་ཀོན་ཕི་ཌེན་སི་ཟེར་ཡ་འདྲ་སོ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 ་ཡིད་ཆེས་དགོས་རེད། སོ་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 སྤོབས་པ་དགོས་རེད་ཟེར་ཨེ་འདྲས་ཀྱི་མེད་པ་ཡིན་ན། ད་ཕྱི་དངོས་པོ་ལ་ལྟོས་ནས་འགྲོ་ཐུབ་ཡ་དེ་དཔེ་ཁག་པོ་རེད། འགྲན་རྩོད་ཟེར་ཡ་དེ་མེད་པ་ཡིན་ན་ཁོ་རང་བཞིན་ལྷན་སྐྱེས་ཀྱི་སླེབས་མ་རེད། འགྲན་རྩོད་ཟེར་བ་དེ་ཁ་གཏད་ཀྱི་མེད་པ་ཡིན་ན་ཁྱོན་ནས་སླེབས་མ་རེད། ཨ་ནི་ཀྱི་ཁ་གཏད་བཅག་ནས་ངས་བྱེད་དགོས་བསམ་པའི་གི་བསམ་བློ་དེ་མེད་པ་ཡིན་ན་འགྲོ་ཐུབ་དཔེ་ཁག་པོ་རེད། ད་དེའི་གི་ཤ་རྒྱགས་འགྲོ་ཐུབ་ཡོད་རེད་ཟེར་ན། ད་དཀའ་ངལ་གྱི་ག་རེ་ཡོང་ཟེར་ན། དེ་ནུབ་ཕྱོགས་དེ་བ་ལ་ཁོ་རང་ཚོ་ཅིག་གི་ཕ་མ་དང་བུ་ཕྲུག་མཉམ་དུ་བསྡད་ཡག་གི་དཀའ་ལས། བཟའ་ཟླ་བཟའ་ཟླ་བར་དུ་མཉམ་དུ་བསྡད་ཡག་དཀའ་ལས། གྲོགས་པོ་གྲོགས་མོ་ཡིན་ཟེར་ན་ཅིག་ཇ་བཏུང་མཉམ་དུ་འགྲོ་ཡག་མ་གཏོགས་ཅིག་གི་ཡིད་ཆེས་དང་ག་གེ་ཅིག་མེད་ཀྱོག་ཅིག་ད་ང་ཚོ་རིག་གཞུང་ལ་ལྟོས་པ་ཡིན་ན་ཁག་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་ཤ་རྒྱགས་ཁོ་རང་འགྲོ་ཕྱིར་བ་ད་ཁོ་རང་ཚོ་གི་ལབ་ཕྱོགས་དེ་ཤ་རྒྱགས་འགྲོ་བ་ཡིན་ན། ད་ང་ཚོ་གི་ཅིག་ཡང་ཕར་ཕྱོགས་ཅིག་བསམ་ཤེས་བྱེད་ཀྱི་རེད། ཅིག་གི་ཅིག་ཕར་ཚུར་ཅིག་བསམ་བློ་གཏོང་ཡག་དང་གྱོང་འཁྱེར་ཡག་བྱེད་ཀྱི་རེད་ཟེར་དུས། ད་ང་ཚོ་གཅིག་པུ་མ་རེད། ད་བོད་པ་གཅིག་པུ་མ་རེད། ལུང་པ་སྐྱོ་བ་དེ་ཚོ་ཕལ་ཆེར་ཤོས་ད་ག་རང་རེད་ཁོ་རང་། གང་ག་ག་བ་སོང་ན་རེད། སྔོན་མའི་གི་རིག་གཞུང་དེ་ད་ག་རང་ཡོད་བསྡད་ཡོད་རེད། སྔོན་མའི་གི་རིག་གཞུང་ལུང་པ་ག་བ་སོང་ན་ཡོད་རེད། དེ་རིག་གཞུང་དེ། དབྱིན་ཇི་གི་ལུང་པ་ཡིན་ན་སྔོན་མ་ཡིན་ན་ཡོད་བསྡད་ཡོད་རེད། ད་ལྟ་ཁོ་རང་ཚོ་ཅིག་ཆོས་ལུགས་ཀྱི་སྟེང་ནས་ཅིག་བསམ་ཤེས་བྱེད་ཡག་དང་ཅིག་གི་གྱོང་འཁྱེར་ཡག་དང་། ད་ལྟ་རིག་གཞུང་རྦད་དེ་འགྱུར་བ་འགྲོ་བྱས་ནས། རིག་གནས་གསར་བརྗེ་ཟེར་བ་ལྟ་བུ་སླེབས་བྱས་ནས། སོ་སོ་དེ་རྩ་ཆེན་པོ་རེད། གཞན་དག་བསམ་བློ་ཁྱོན་གཏོང་རྒྱུ་ཡོད་མ་རེད། སོ་སོ་འགྲིག་ན་འགྲིག་རེད་ཟེར་ཡ་དེ་སླེབས་རོགས། ད་ང་ཚོ་གི་རིག་གཞུང་དེ་ད་ཀྱི་དེང་སང་གི་རིག་གཞུང་ཚོ་རྦད་དེ་ཁ་ཁ་ཆགས་འོང་རོགས། འདི་པར་རོགས་ཐུབ་པ་ལ་འགྲོ་མ་ཤེས་འདྲ་བོ་ཆགས་འདུག་ད། ད་ང་ཚོ་གི་ག་རེ་སླེབས་པ་ཟེར་ན། ད་འགྲིག་ཟེར་འགྲིག་རེད། ད་གལ་ཡོད་མ་རེད། ད་གལ་ཡོད་མ་རེད། ད་དེ་དེ་འདྲས་དེ་འདྲས་རེད། ད་བསམ་ཤེས་བྱེད་གི་ད་གྱོང་འཁྱེར་ན་འཁྱེར། ལུང་པ་དེ་ག་ལེ་ག་ལེ་དཔལ་འབྱོར་དེ་ནི། སྐྱོ་བོ་ཆགས་ཡོད་པ་དེ་སུས་ལབ་རྒྱུ་མ་ལབ་རྒྱུ་ད་རང་རེད་དེ། དེ་རང་ལ་སྐྱོ་བོ་ཆགས་འདུག་ཟེར་ན་བསམ་བློ་གཏོང་ནས་འགྲོ་དེ་བས་ན་དེ་དཀའ་ངལ་བཟོ་ཡ་ཁྱོན་ནས་ཡོད་མ། དཔལ་འབྱོར་ཡར་རྒྱས་གྱུར་ན་ད་ང་ཚོ་གང་ག་དེ་ལ་བསྡད་དུ་ཡོད་རེད། ད་འདི་ཚོ་སེམས་པ་སྐྱིད་པོ་འདུག་འདུག་གཙོ་བོ་སེམས་ལ་ཐུག་ཡོད་ར། དེ་སྐྱིད་པོ་འདུག་འདུག་མི་འདུག་ད་ང་ཚོ་མཐོང་དུ་ཡོད་ར། ད་དེ་སོ་སོ་དེ་བྱེད་རྒྱུ་རེད། ག་བ་ལ་འགྲོ་འདུག་ཅིག་མེད་མེད་དེ་འདྲས་བྱས་ནས་ངས་བྱས་ན་དེ་འདྲས་འདྲ་བོ་བསམ་འདུག་ད་ལ་ཟེར། ད་ཕེ་དེ་ལ་དེ་གི་ད་གསུམ་པ་དེ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། ད་སོ་སོ་གི་སྤྱོད་ལམ་ཟེར་དུས་ད་སྤྱོད་ལམ་ཟེར་བའི་གི་ཚིག་དེ་ངས་ཚིག་རེ་རེ་ལབ་བྱས་ད་སྤྱོད་ལམ་ཟེར་དུས། འགྲོ་བ་ཡིན་ན་འདྲ་བསྡད་པ་ཡིན་ན་འདྲ་སྐད་ཆ་བཤད་པ་ཡིན་ན་དེ་ལ་སྤྱོད་ལམ་ལབ་རེད། སོ་སོ་ག་རེ་ག་རེ་བྱས་པ་ཡིན་ན་དེ་ལ་སྤྱོད་ལམ་ལབ་རེད། ད་རང་རྒྱུད་ཟེར་ལབ་འོང་དུས་སོ་སོ་ལབ་སོ་སོ་རང་རྒྱུད། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། ཨ་ནི། རྟོག་གི་ཉོན་མོངས་སྐྱེས་མ་ཐག་རྟོག་ཟེར་བ་དེ་དེ་འདྲ་ཅིག་ཡོང་བ་རེད། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་བྲིས་འདུག་དེའི་ཡི་གེ་དེ། ཨ་ནི་དེའི་ཡི་གེ་དེ་ལ་ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོག་བྲིས་མི་འདུག་ས་བྲིས་མི་འདུག་གནད་འགག་དེ་ག་རེ་སླེབས་ཡོད་ཟེར་བ་ཡིན་ན། ཉོན་མོངས་ཟེར་བ་དེ་ག་རེ་ལ་བརྟེན་ནས་ཡོང་བ་རེད་ཟེར་ན། རྣམ་རྟོག་ཟེར་བ་དེ་ལ་བརྟེན་ནས་ཡོང་བ་རེད་ཟེར་གང་ག་རྣམ་རྟོག་ལ་བརྟེན་ནས་ཡོང་བ་རེད་ཟེར་ལབ་རེད། ཉོན་མོངས་ཟེར་བ་དེ་གང་ག་པའི་སེམས་ཀྱིས་བཟོ་བྱས་ནས་རེད་བ། ཁོང་ཁྲོ་ལངས་འོང་དུས་གང་ག་སེམས་བཟོ་གི་ཡོད་ར། དང་པོ་ཁོ་ཅིག་ཡིན་ས་རེད་ད་ས་དེ་ནས་ཞེ་པོ་ཅིག་ཁོང་ཁྲོ་ལངས་བྱས། ཨ་ནི་ཆགས་པ་སྐྱེ་འོང་ན་སོ་སོ་སེམས་ཀྱི་རྣམ་རྟོག་ཅིག་སྐྱེས་བྱས་ནས་དེ་ནས་ཞེ་པོ་ཅིག་དེ་ཉོན་མོངས་སྐྱེ་ཡོང་གི་རེད། ཉོན་མོངས་སྐྱེ་ཡ་དེ་གང་ག་རྣམ་རྟོག་གིས་བཟོ་གི་ཡོད་རེད་ལབ། རྟོག་གི་ཉོན་མོངས་སྐྱེས་མ་ཐག་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། ད་ཉོན་མོངས་སྐྱེས་ཚར་བའི་གཞུག་ལ། ད་མ་རུངས་པ་ཅིག་མ་འགྲིག་པ་ཅིག་རེད་བ། ད་བྱེད་ཡ་ཡིན་རེད་བ། ཕར་ཅིག་ཁ་གཏད་བཅག་རེད། ཚུར་ཁ་གཏད་བཅག་རེད། ད་གང་ལྟར་གང་ག་འཁྲུག་གི་རེད། ད་ཅིག་བྱེད་ཀྱི་རེད་བ་ཉོན་མོངས་ཀྱིས། ཨ་ནི། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་དུས་ད་ཁོ་ཁ་གཏད་འདྲ་བོ་བཅག་བྱས་ཕར་ཅིག་ཁ་ཐུག་ཁོ་རང་ཕར་མེད་པ་བྱེད་ཐབས་བྱེད་དགོས་རེད་ཟེར་ཡ་འདྲ་བོ་རེད་མི་འདུག་དཔེ་དེབ་ཀྱི་ལབ་ད། གལ་ཡོད་མ་ག་ཚད་ལབ་ལབ་ཀྱི་ལབ་ད། ཀུན་ཏུ་རང་རྒྱུད་ལ་ལབ་ན་ད། སོ་སོའི་རྒྱུད་ལ་ད་ཅིག་ཁ་ལ་སྤྱོད་ལམ་དེ་ཚོ་ད་ཅིག་ཡག་པོ་བྱས་ནས་ཨ་རེ། ད་ཞིག་ཏུ་སོང་མ་རེད་ཤི་ལ་གོ་ད་དེ། སུ་ཡིས་ད་ཅིག་ལབ། ཅིག་ལབ་ཤོག་ཡོད་རེད་རེད་རེད། གལ་བ་གལ་བ། གོ་གཙོ་བོ་ཡིན་ད། ཀུན་ཏུ་རང་རྒྱུད་ལ་ད་རང་ནང་ཆ་རྒྱུད་ནས་རང་གི་ རང་གི་རྒྱུད་ལ་སྤྱོད་ལམ་ག་འདྲ་ཡོད་མེད་དེ། ད་སྤྱོད་ལམ་སྡུག་ཅག་ཡིན་ན་རེད། ག་རེ་ཡིན་ན་སྤྱོད་ལམ་དེ་ལ་ལྟ་ཤེས་དང་། སྟོབས་ཀྱིས་ཉོན་མོངས་སྐྱེ་བ་དང་། ད་རང་ལ་ཉོན་མོངས་སྡུག་ཅག་སྐྱེས་པ་ཡིན་ན། རང་སྤྱོད་ལམ་སྡུག་ཅག་ཉོན་མོངས་སྐྱེས་པ་ཡིན་ན། སྟོབས་ཀྱིས་ཉོན་མོངས་སྐྱེ་བ་དང་། བདག་གཞན་མ་ལུས་སྤྱོད་པར་ཨ་ནི། ཉོན་མོངས་དེ་སྐྱེས་པ་དག་ཨ་ནི་རང་སེམས་ཀྱི་ཉོན་མོངས་དེ་མར་བཀག་ཡ་ཉོན་མོངས་སྐྱེ་མ་སྐྱེ་ཟེར་འདི་འདྲ་ཞིག་སྟོབས་ཀྱིས་ཉོན་མོངས་སྐྱེས་མ་ཐག་ཅིག་ཉོན་མོངས་སྐྱེས་མ་ཐག་ཏུ་ཟེར་ལ། ཨི་མི་ཌི་ཡེ་ཊི་ལི་ཟེར་ཡ་ཅིག་དབྱིན་ཇི་སྐད་ནང་ལ། ནི་མ་ད་སྐྱེས་མ་སྐྱེས་སུ་མ། མགོ་མ་བུད། ད་རེད། མགོ་མ་སྐྱེས། ཁ་ཐོག་ཁོ་རང་ཨ་ནི་ཉོན་མོངས་སྐྱེས་མ་ཐག་ཏུ་ཨི་མི་ཌི་ཡེ་ཊི་ལི་ཕར་ཁ་གཏད་བཅག་དགོས་རེད་ཟེར་བ། ད་རང་ལ་ཕར་གྱི་མེད་པ་བྱེད་དགོས་རེད་ཟེར་བ། སྟོབས་ཀྱིས་ཉོན་མོངས་སྐྱེ་བའི་ཚེ་ཨ་ནི་ད་དེའི་འོག་དེ་ཡིན་ད། དེ་ལ་རྟོག་ལ་དེ། དེ་དང་འདི་རྣམ་རྟོག་རྟོག་དོ་ར། རྣམ་རྟོག་རེད། ང་ཚོ་ཆོས་ཚིག་ན་འདི་མང་པོ་ལ་ད། རྟོག་པས་བཏགས་པ་རེད། རྟོག་པས་བཞག་པ་རེད་ལབ་ཤོར་ར། འོ་འདི་གཅིག་པ་གཅིག་རྐྱང་རྣམ་རྟོག་གི་རྟོག་ཏུ་ཆགས་ཀྱི་རེད་ཡ། ཨ་རོ་རེད། རྟོག་པས་ཀྱི་བཏགས་པ་ཙམ་ཟེར་ལབ་འོང་དུས། ཨེ་འདྲ་གྱི་རོ་རྟོག་པ་ཟེར་བ་དེ་དེ་འདྲ་གྱི་ལ་རྟོག་པ་ལབ་འོང་དུས་བློ་ཆ་ཚང་སྡུག་ག་ཅིག་མ་རེད་ད། རྟོག་པ་ཟེར་བ་དེ། སྡུག་ག་ཡང་ཡོད་རེད། ཡག་ག་ཡང་ཡོད་རེད། རྟོག་པ་ཟེར་བ་དེ་གཉིས་ཀ་ཡོད་རེད། ལོག་ཤེས་ཡང་ཡོད་རེད། རྟོག་པ་ཟེར་བ་ར་ཏ་བཏགས་རྟ་དང་། ཡག་ག་ཡང་ཡོད་རེད། བྱིས་པ་དེ་ཚོ་གང་ག་རྟོག་པ་རེད། བྱིས་པ་དེ་ཚོ་གང་ག་རྟོག་པ་ཆགས། རྣམ་རྟོག་ལབ་ན་ཡག་ག་ཆགས་པ་རེད། སྡུག་ག་ཆགས་པ་རེད། སྡུག་ག་ཆགས་པ་རེད། རྣམ་རྟོག་ཟེར་དུས་ལོག་ཤེས་ཆགས་པ་རེད་ད། སྡུག་ག་དེ་ཆགས་ཡོད་རེད། སྤྱོད་ལམ་རང་རྒྱུད་ཀུན་ཏུ་ནི་ལས་ད་རང་གི་སྤྱོད་པ་དེ་སྡུག་ཅག་ལབ་པ་དེ་སླེབས་པ་ཡིན་ན། ད་རྣམ་རྟོག་ཟ་བ་ཡིན་ན། ཨ་ནི་དེ་ནས་ཉོན་མོངས་སྐྱེ་བ་ལ་ནི་བསམ་བློ་བཏང་ནས་ཉོན་མོངས་དེ་ཁ་མ་བཀག་ལ་འོང་ར། ཨེ་འདྲ་རེད་ད། ཉོན་མོངས་དེ་ཚོ་ག་ནས་ཡོང་རེད་ཟེར་ན་རྣམ་རྟོག་ལ་བརྟེན་ནས་ཡོང་གི་རེད་ཟེར་ལབ་པ་རེད། ཉོན་མོངས་དེ། རྟོག་རྐྱེན་ཟེར་ལབ་འོང་དུས་ཁོ་འདས་པ་རོ། རྐྱེན་ཟེར་བ་དེ་འདས་པ་བཞག་ཡོད་རེད། སྔོན་ལ་རྣམ་རྟོག་ཡོང་གི་རེད་ཟེར་ལབ་པ་རེད། དེའི་འོག་ལ་ཉོན་མོངས་སྐྱེ་གི་རེད་ཟེར་ལབ་པ་རེད། ཨ་ནི་རྣམ་རྟོག་ལ་བརྟེན་ནས་ཉོན་མོངས་སྐྱེས་མ་ཐག་ཏུ་ཉོན་མོངས་དེ་ཕར་མེད་པ་བཟོ་དགོས་ཀྱི་རེད་ཟེར། རྟོག་རྐྱེན་ཉོན་མོངས་སྐྱེ་བའི་ཚེ། དཔེར་ན་རྟོག་རྐྱེན་ཉོན་མོངས་སྐྱེ་དུས་ག་འདྲ་སྐྱེ་གི་རེད་རེད་བ། འདི་འདྲ་ཅིག་སྐྱེ་གི་རེད། ང་ཁོང་ཁྲོ་འདྲ་བོ་ཅིག་སྐྱེ་བ་ཡིན་ན། དང་པོ་ངས་གི་མི་གཅིག་མཐོང་རེད་རོ། མི་དེ་གིས་ང་ད་ཁོ་ཅིག་ཡག་པོ་བྱས་མ་སོང་བསམ་བསམ་འགྲོ། སྡུག་ཅག་བྱས་སོང་བསམ་བསམ། ཁོ་ཚིག་སྡུག་ཅག་བཤད་སོང་བསམ་བསམ་འགྲོ། ཁོ་ག་དུས་ཡིན་ན་ཡིན་ད་ང་སྔོན་མ་ཅིག་བྱས་སོང་། ད་དེ་རིང་ད་ག་རོ་རེད་ཤག་བསམ། རྣམ་རྟོག་སེམས་ནང་ལ་འདྲ་མི་འདྲ་སྐྱེས་ཀྱི། དེ་ནས་ཁོང་ཁྲོ་ལངས་ཡོང་གི་ད། རྣམ་རྟོག་ལ་བརྟེན་ནས་ཁོང་ཁྲོ་དེ་སླེབས་ཡོང་། ཆགས་པ་ཡིན་ན་ད་ག་རོ་རེད། ཕ་གི་ལ་ཚོང་ཁང་ནང་ཅིག་འགྲོ་ཅིག་ཅ་ལག་མཐོང་། ཨའུ་དེ་འདྲའི་ཡག་ལ་ད་འདི་གོང་ག་ཚད་ཡོད་ན་ཕར་ཉོ་ཤོག་གོ་ད། ད་འདི་འདྲའི་ཅིག་ཁྱོན་ནས་དེ་རིང་མ་གཏོགས་རག་ཡ་ཡོད་ས་མ་རེད་ཟེར་རྣམ་རྟོག་སྐྱེས་བྱས་ནས། དེའི་འོག་ལ་ཆགས་པ་སྐྱེས་ཡོང་གི་ཡོད་རེད་ད། ཁོ་དེ་ལ་ཕར་ཆགས་བྱས་ནས་དེ་ནས། རོ། རྣམ་རྟོག་ཟེར་ཨ་ནི་མ་རིག་པ་ཟེར་བ་དེ་དེ་འདྲ་ཅིག་ཡོང་བ་རེད་ད། སོ་སོ་གི་མི་ཅིག་ཡག་པོ་ཅིག་ཡོད་པ་ཡིན་ན། ཁོ་ཅིག་རྣམ་རྟོག་གིས་བཟོ་བྱས་ནས་མི་སྡུག་ཅག་ཅིག་རེད་བསམ། དེ་ཁོ་ཡག་པོ་ཅིག་ཡོད་ཀྱི་མ་རེད་ད། ཁོའི་པ་ཕ་དེ་ཡག་པོ་ཅིག་ཡོད་མ་རེད། ཨོ་དེ་སྤུན་ཀྱག་ཞིག་ཡག་པོ་ཡོད་པ་རེད་ད། འདི་ད་ཡག་པོ་ཅིག་ད་ཡོད་ཀྱི་མ་རེད་ད། འདིས་ང་ཅིག་བྱེད་ཀྱི་རེད་ད་བསམ། དེ་བ་ནི་དེའི་རྣམ་རྟོག་དེ་ལ་བརྟེན་ནས་མ་རིག་པ་ཡོང་བསྡད་ཡོད་རེད་ད། གང་ག་དེ་ལ་ཅིག་བདག་འཛིན་མ་རིག་པ་ལ་བརྟེན་ནས་གང་ག་ཡོང་བསྡད་ཡོད་རེད་ད། འོ་དེ་ཡིན་དུས་རྣམ་རྟོག་ཟེར་བ་དེ་ལ་བརྟེན་ནས་ཡོང་བ་རེད་གང་ག། ཨ་ནི་དབུ་མའི་ནང་ལ་ཤོག་དབུ་མ་ཟེར་བ་དེའི་ནང་ལ་བཤད་ཡོང་། ད་རྣམ་རྟོག་ལ་བརྟེན་ནས་ཨ་ནི་ད་ལྟ་དེ་སྐྱེ་ཡོང་གི་རེད་ཟེར། ཙི་ཏ་ཀུན་ནས་ལྡོག་པར་བྱེད་ཟེར་དུས། ཉོན་མོངས་དེ་སྐྱེས་པས་ན་ད་ལྟ་རང་ནས་ད་ག་རང་ད་རེད། ཐབས་ལམ་བཙན་ཟེར་བ་དེ་ད་དཔེ་བཙན་པོ་དབང་མེད་བྱས་ནས་ད་ཅིག་ཅིག་ཅིག་བྱས་སོང་ད་ཟེར་ཡ་ཅིག་ང་ཚོ་རེད་བ། དཔེ་ཅིག་ཁ་ལག་ཟ་ཉན་འཕྲོ་མ་སོང་ད་བཙན་པོ་བྱས་ནས་སྤྲད་སོང་ད་ཨ་ནི་ཟ་ཡི་ཟེར་ཡ་ཅིག་བཙན་ཟེར་བ་དེ་བའུ་ཙ་ན་བཙན་ཟེར་ཡ་དེ་རེད་བ། རང་བཙན་ཟེར་ཡ་དེ་ད་ཡི་གེ་གཅིག་པ་གཅིག་རྐྱང་རེད་ཁོ། ཨ་ནི་ཐབས་ཟེར་བ་དེ་ཐབས་ལམ་རེད་བ། མེ་ཐོཌ་རེད་བ། ཨ་ནི་དཔེ་ག་འདྲ་ཡིན་ན་མ་ན་ཐབས་ལམ་འཚོལ་བྱས་ནས་དཔེ་ཁ་ཐོག་ཁོ་རང་བསམ་བློ་ཞེ་དྲག་གཏོང་ཡ་ཡོད་མ་རེད། ཕར་བཀག་ཐབས་བྱེད་དགོས་རེད། བཙན་ཐབས་དོན་ནི་ལྡོག་པར་ཤོག་སྨོན་ལམ་རྒྱག་ཡོད་རེད། སྨོན་ལམ་རྒྱག་པ་ཙམ་མ་ཡིན་པ་འདིའི་ཚིག་འདི་ཚོ་ནི་འདི་རེད་དོ། ད་ང་ཚོ་ཅིག་བཙན་ཐབས་དོན་ནི་ལྡོག་པར་ཤོག་གཉིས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 ་སྐྱེ་བར་ཤོག་ཟེར་ལབ་བསྡད་འདུག་འདི་ཙམ་གྱིས་ཞེ་པོ་ཞེ་པོ་ཕན་ཡོད་མ་རེད། ཚིག་དེ་ལ་ནུས་པ་ཞེ་པོ་ཅིག་ཡོད་མ་རེད། རོ། ཨ་ནི་རྒྱལ་བ་རིན་པོ་ཆེ་འདི་ཚིག་དེ་ད་ག་རང་ལ་མི་འདུག་ཚིག་གཞན་པ་ཅིག་འདུག་གསུངས་འདུག་ད་སྨོན་ལམ་བརྒྱབ་ན་འགྲིག་ཡོད་ར། ང་ཚོ་གི་འདི་དེ་ཅིག་འདི་སྨོན་ལམ་ཟེར་བ་དེ་ཁྱད་མཚར་ཅིག་མི་འདུག་ཅིག་ཅིག་ཡོང་བར་ཤོག་གཉིས་གཉིས་རེག་པར་ཤོག་ཟེར་ལབ་དུས་མ་འོངས་པ་སྐད་ཆ་མ་གཏོགས་པ་ལ་ད་ལྟ་ང་བྱེད་མ་དགོས་པའི་ཚོར་བ་འདྲ་བོ་ཅིག་བཙན་ཐབས་དོན་ནི་ལྡོག་པར་ཤོག་ལབ་དེ་དུས་ཁོ་ཅིག་ཡིད་ལ་བཟོ་བ་འདྲ་བོ་ཅིག་ད་ཨ་ནི་སངས་རྒྱས་བྱིན་རླབས་འདྲ་བོ་ཅིག་མར་ཞུགས། དེ་ནས་ག་ལེ་ག་ལེ་མེད་འགྲོ་བའི་ཚོར་བ་འདྲ་བོ་སླེབས་མི་འདུག་ད་ལྟ་རང་ལ་སོ་སོ་བྱེད་ཡིན་ཟེར་ཡག་ཅིག་ཡོད་རོ། ད་བཙན་ཐབས་དོན་ནི་ལྡོག་གི་ཡིན་ཟེར་ན་ཤུགས་ཆེ་ཡོད་ད། བཙན་ཐབས་དོན་ནི་ལྡོག་གི་ཡིན་ཟེར་བ་ཡིན་ན་ཚིག་དེ་ག་རེ་སོ་སོ་རེད། ད་སོ་སོ་ཐབས་ལམ་གྱི་རོ་ད་དེ། དེ་ལ་འདི་གདོང་ལ་ནི་ག་ས། གདོང་ཟེར་བ་དེ་གདོང་པ་ཟེར་ཡ་དེ་ལ་ད་ཁ་ཐུག་ཁོ་རང་། གདོང་ལ་ཤོག་ཟེར་ད་ཚང་མ་མདུན་ལ་ཤོག་ཟེར། མདུན་ལ་གཅིག་པ་དེ་གདོང་ལ་ཤོག་མདུན་ལ་ཤོག་ཨ་ནི་འདི་ཁ་ཐུག་ཁ་ཐུག་ཁ་ཐུག་ཉོན་མོངས་ལ་ཁ་གཏད་བཅག་ཡོད་རེད། གདོང་པ་དེ་རེད་དོ་ཡི། གའུ་ཏ་ན་རོ་གདོང་གདོང་ཟེར་བ་དེ་ཁ་ཐུག་ཁ་ཐུག་པ། བདག་གཞན་མ་རུངས་བྱས་པས་ན་ལབ་ན་བདག་དང་གཞན་འདི། བདག་འདི་གཞན་ཡིན་པ་འདྲ་བསམ་ནས། མ་རུངས་བྱས་པས། མ་རུངས་ཟེར་བ་དེ་མ་རབས་རང་རེད་ད། ག་རེ་ཟེར་ན་མ་རབས་ཟེར་ཡ་དེ་ད་བྱེད་མི་རུང་བ་ཅིག་བྱས་སོང་ད་ཟེར་ཡ་ཅོ། མི་རུང་ཟེར་ལབ། བདག་གཞན་ཟེར་བདག་སོ་སོ་ལ་གཞན། སོ་སོ་ལ་གནོད་སྐྱེལ་བ་ཡོང་སྲིད་ཀྱི་རེད། ཕ་གི་ལ་གནོད་སྐྱེལ་གྱི་ཡོད་ན་ཡང་ཟེར་སོ་ཅིག་བདག་གཞན་མ་རུངས་བྱས། ང་ཚོ་གཉིས་ཀ་སོ་སོ་དང་མི་གཞན་དག་གཉིས་ཀ་སུ་ལ་ཡང་གནོད་པ་སྐྱེལ་གྱི་ཡོད་ན་ཡང་ལམ་སང་ངེད་ཀྱི་ཉོན་མོངས་དེ་ལམ་སང་མར་མགོ་གནོན་བྱེད་ཀྱི་ཡིན། ཡ་འབུར་ཆུང་མེད་ཟེར་ཡ་ཉོན་མོངས་ཡར་སླེབས་པ་ཁ་ཐུག་ལ་ཉོན་མོངས་ཡར་ལ་ཐོལ་རྒྱག་སྐྱེས་པར་ཁྱེད་རང་དེ་མདུན་ལ་ཐོན་ཞིང་ལམ་སང་མར་གྱི། མ་རུངས་པ། རྒྱ་མི་ལ་ཁ་ཐུག་ཐོན་ན། བདག་དང་གཞན་སོ་སོ་ལ་གནོད་པ་སྐྱེལ་ཟེར་གཞན་པ་ལ་གནོད་ སུ་ལ་སྐྱེལ་གྱི་ཡོད་ན། དེ་འདྲ་ཅིག་བྱེད་ཀྱི་འདུག་པ་ཡིན་ན་ཁ་ཐུག་ཁོ་རང་ཨ་ནི་ཉོན་མོངས་དེ། སོ་སོ་སྐྱེ་བོ་སེམས་པ་ན་མ་རུངས་པ་ན་ག་ལ་སོང་དང་བྱེད་སྲིད་འདུག་ག་འདུག་ག་མ་རུངས་པ། མ་རུངས་པ་མ་རུངས་པ་མ་རུངས་པ་ལ་ཡང་མ་རུངས་པ། དབྱིན་ཇི་སྐད་ལ་ག་ལབ་འདུག་དབྱིན་ཇི་སྐད་ལ་དེ་མ་རུངས་ཟེར་བ་དེ་ལ། May not ཟེར་ཡ་དེ་ཡིན་གྱི་རོ་ཧ་ལམ། བྱེད་མི་རུང་བ་ཟེར་བ། May not ཟེར་ཡ་ཅོ། Might not ཟེར་ཡ་ཅོ། ད་གང་ལྟར་བྱེད་མི་རུང་བ་ཅིག་བྱེད་འདུག་ཟེར་ཡ་ཅོ་རོ། རོ། བྱེད་མི་རུང་བ་ཅིག་བྱས་སོང་ཟེར་ཡ་ཅོ། དེ་ལྟར་ལབ་རིགས་མ་ལྟ། Improper། ཨོ་དེ་དེ་ཡིན་ས་དེ། ད་དེ་འོ་དེ་ནས་ལས། རང་བཞིན་ངན་པའི་སེམས་ཅན་རྣམས། ད་མི་ཁ་ཤས་རང་བཞིན་ཟེར་བ་རེད་བ། ད་རང་བཞིན་ཟེར་ལབ་འོང་དུས་ངེད་ཚོ་དེར། ད་མི་དེ་ལ་སྤྱོད་པ་མ་རབས་ཡོད་རེད། ཁོ་རང་བཞིན་ཁོ་རང་ད་ག་རང་རེད་ད་ཟེར་ཡ་ཅིག་ཡོད་རེད། དེ་ལབ་རེད། རང་བཞིན་ཟེར་བ་དེ་ཁོ་རང་གི་ཁེ་རེག་ཊར་ཟེར་ཡ་ཅིག་ཡོད། ཧེ་བིཊ་ཟེར་ཡ་ཅིག་ཡོད། ད་ཁོ་རང་གཤིས་ཀ་ཟེར་ཡ་ཅིག་ཡོད། འདི་རང་བཞིན་ངན་པའི་སེམས་ཅན་རྣམས། སྡིག་ལྟུང་དྲག་པོའི་སྣོད་མཐོང་ཚེ་ཟེར་བ། ད་སྡིག་པ་ཟེར་ལབ་འོང་དུས་དེ་རེད་བ། སྡིག་ལྟུང་། སྡིག་སྡུག་དྲག་པོ་སྡིག་པ་དང་ཨ་ནི་སྡུག་བསྔལ་ཟེར་བའི་སོང་ན་མེད་འགྲོ་དྲག་པོ་རེད་བ། སྡིག་པ་བྱེད། ཨ་ནི་སྡུག་བསྔལ་ཟེར་བའི་སོང་ན་ད་ཁོ་སྡིག་པ་ལ་བརྟེན་ནས་ཡོང་འོས་ཀྱི་རེད། ཨ་ནི་སྡུག་བསྔལ་ལ་བརྟེན་ནས་ཀྱི་ད་འགྲོ་བ་སེམས་ཅན་ཐམས་ཅད་ཁོ་རང་ཅིག་ཡོང་བསྡད་ཡོད་རེད། དཀའ་ངལ་ཅིག་ཡོང་བསྡད་ཡོད་རེད། སྡིག་ཟེར་བ་དེ་སྡིག་པ་ཡིན་ས་རེད། སྡུག་ཟེར་བ་དེ་སྡུག་བསྔལ་ཡིན་ས་རེད། དྲག་པོའི་སྣོད་མཐོང་ཚེ་ཟེར། ད་གནོད་པ་བྱེད་པ་དང་མཐོང་བའི་གི་ཚེ་ན་ཟེར་བ། ཁོ་རང་སྡིག་པ་ཡིན་ན་རེད། སྡུག་བསྔལ་ཡིན་ན་རེད། གནོད་པ་དྲག་པོ་མཐོང་བ་དེའི་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། ད་རིན་ཆེན་གཏེར་ཟེར་བ་དེ་ཡང་རིན་པོ་ཆེ་རེད་བ། རིན་པོ་ཆེ་སྐད་ཆ་བཤད་ཡོད་རེད། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བའི་གཅེས་འཛིན་ཤོག་ད་རག་ཡ་ཁྱོན་ནས་མེད་ཀྱང་རེད་བསམ་གི་རེད། ད་དེ་འདྲས་ད་ཁག་པོ་ཞིག་རེད། མི་མ་རབས་སྤྱོད་པ་མ་རབས་དེ་འདྲས་ཅིག་ཐུག་པ་ཡིན་ན་ད་དེ་ཅིག་ཡག་པོ་བྱེད་འདུག་ད་དེ་རིན་ཆེན་གཏེར་དང་འཕྲད་པ་ནང་བཞིན་གོམས་ཟེར་བ་ད་ཧ་ལས་པའི་ཁག་པོ་རེད། ཡིན་ན་ད་སུ་ཡིས་ཅིག་ལབ་ད། ད་དེ་ནས་མ་ཡིན་ད། ཡིན་ད། ཅེས་ལོབས་ཅེས་ལོབས། ཡ། ལྷུན་གྲུབ་ཡིན། རྐྱེན་ངན་པའི་སེམས་ཅན་རྣམས་ཀྱང་ད། ཁྱེད་རང་རྣམས་མི་སོ་སོ་ལ་བྱ་བ་འདི་ནི་སྤྱོད་པ་ངན་པ་རེད་གསུང་དགོས་ཟེར་ར། སེམས་ཅན་རྣམས་ད་འདི་འདྲ་མི་སེམས་ཅན་རྣམས་ཟེར་ར། སྡིག་བསྔལ་དྲག་མ་རེད། སྡིག་ལྟུང་དྲག་པོའི་སྣོད་མཐོང་ཚེ། ད་བདེ་བ་དང་སྡུག་བསྔལ་དྲག་པོས་མནར་བའི་སྒང་ལ་ཡིན་ན་སྣོད་མཐོང་ཚེ། སྡུག་བསྔལ་བདེ་བ་བདེ་སྡུག་གིས་མནར་བསྡད་པའི་སྒང་ལ་མཐོང་བ་བྱེད། མནར་བསྡད་པའི་སྒང་ལ་ནི་རིན་ཆེན་གཏེར་དང་འཕྲད་པ་བཞིན། འདི་དུས་ད་རིན་པོ་ཆེ་དང་འདི་འདྲ་འཕྲད་པ་ཡིན་ན། རྙེད་པར་དཀའ་བའི་གཅེས་འཛིན། རྙེད་པར་དཀའ་བའི་གཅེས་འཛིན་ཤོག་འདི་ནི་དཔེ་ངས་དཔེ་དཀའ་ལས་ཁག་པོ་རེད། འདི་ལ་བརྩེ་བར་འཛིན་དགོས་པ་བྱེད་དགོས་ཟེར་བརྩེ་བ། ད་འདི་འདྲས་ཀྱི་རེད་ཤག་རེད་ཡ། ད་མི་གི་ཕ་ཇོ་དེ་ལ་དཀའ་ངལ་ཞེ་པོ་ཅིག་འཕྲད། ཧོམ་ལེས་འདྲ་བོ་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་འདུག་བ་འདུག་བ་ཡིན་ན། ད་རོགས་པ་བྱེད་ཀྱི་རེད་ཟེར་རོ། དེའི་སྐབས་ལ། རིན་ཆེན་གཏེར་དང་འཕྲད་པ་ནང་བཞིན་ད་འདི་འདྲས་ཀྱི་གོ་སྐབས་རག་གི་མ་རེད། ད་དེ་རོགས་པ་བྱེད་དགོས་འདུག་ད་ད་ལྟ་ག་དུས་ཡིན་ན་ངས་རོགས་པ་དེ་འདྲས་བྱེད་ས་རག་གི་མ་རེད། ད་ཁོ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་ད། ཁོ་སྐྱོ་བོ་ཞེ་པོ་རེད་འདུག་བསམ་དགོས་རེད། འདི་འདྲས་ཀྱི་མི་ག་དུས་ཡིན་ན་གོ་སྐབས་རག་མ་རེད། ད་གང་ལྟར་རོགས་པ་བྱེད་དགོས་རེད། མི་དེ་འདྲས་དཔེ་སྤྱོད་པ་མ་རབས་དངོས་གནས་བྱས་ན་སྤྱོད་པ་བྱས་ན་ད་རོགས་པ་བྱེད་ཡ་ཡོད་ཆོག་བྱས་དེ་རེད་མི་འདུག་ཁོ་དཔེ་མི་སྲིད་པའི་གི་མི་མ་རབས་ཨ་རག་གཏོང་མཁན་དེ་འདྲས་དཔེ་མི་སྲིད་པའི་གི་ཉལ་ཐ་ཟ་མཁན་རེད་འདུག་ད་ཡིན་ན་ཡང་དེ་འདྲས་ཀྱི་སྤྱོད་པ་མ་རབས་དཀའ་ངལ་འཕྲད་བསྡད་ཆོག་ད་ངས་རོགས་པ་བྱེད་དགོས་ཨེ་འདྲས་ཀྱི་གོ་སྐབས་རག་མ་རེད་ད་བསམ་བློ་གཏོང་ན་རོགས་པ་བྱེད་དགོས་རེད་ཟེར་ཡ། ད་དེ་འོག་དེ་ལ་ཚིག་འགྲེལ་མ་བརྒྱབ་ན་འགྲོ་ཤག་ཡིན་ད། དེ་ནས་ལ་མ་དེ་ཅི་ཡིན་ད། ངས་མ་དེ་ཀློག་ཤག་ཡིན་ད། བདག་ལ་གཞན་གྱི་ཕྲག་དོག་གིས། གཡས་སྐོར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབོར་བར་ཤོག་ཟེར། འོ་རེད་ཞུ་ཆུ་གཏོང་ཟེར། སོ་སོ་ར། སོ་སོ་ལ་དམིགས་ནས་ནི་མི་གཞན་པ་ཅིག་གིས་ཕྲག་དོག་བྱས་པ་ཡིན་ན། ཨ་ནི་གཡས་སྐོར་ལ་སོགས་མི་རིགས་པའི། ཨ་ནི་ཕྲག་དོག་བྱས་ནས་སྐད་ཆ་ཚིག་རྩུབ་པོ་དང་ཨ་ནི་སྨད་ར་པ་བས་དང་དེ་འདྲས་ད་མ་རིགས་མ་རུང་བ་དེ་འདྲའི་ལས་ཀ་བྱས་པ་ཡིན་ན་ཡང་། གྱོང་ཁ་རང་གིས་ལེན་པ་དང་། ཨ་ནི་གྱོང་འདི་སོ་སོར་འཁྱེར། མི་ཕར་ཕྱོགས་དེ་ལ་གནོད་སེམས་མ་བྱེད་པ་བྱས་གྱོང་ཁ་རང་གིས་ལེན་པ་དང་ཞེ་སྡང་གཞན་ལ་འབུལ་བར་ཤོག་མི་གཞན་པ་དེ་ལ་ད་དུང་གཞན་པ་དེ་ལ་ ཁེབས་སོ་སྤྲད་དགོས་རེད། འོ་དེ་ཡག་པོ་ལབ་ས་ན་ཚིག་དེ་གཅིག་པ་རེད། ངས་དེ་གི་ཚིག་དེ་གཅིག་ལབ་ན། ཡེ་ཟེར་བ་དང་ཡེ་ཤེས་གཏོང་སོང་ལབ་དང་བཀའ་བཀྱོན་གཏོང་སོང་ལབ་དང་ཡི་གེ་དེ་རེད། ང་ཡེ་ཤེས་གཏོང་སོང་དང་ང་བཀའ་བཀྱོན་གཏོང་སོང་དང་ཁོ་ག་རེ་བྱས་ནས་བཀའ་བཀྱོན་གཏོང་བ་རེད་ཟེར་ཡ་ཅོ་ཚིག་དེ་རེད། ཤེས་ཁུར་ཟེར་དུས་ད་སྐོར་བ་འདེབས་ཟེར་དུས་མི་དེ་སྡུག་ཅག་དཔེ་རེད་ཤག་དཔེ་ཅིག་ཅིག་རེད་ཤག་མ་ཅིག་མ་ཕབ་ཡ་ཅོ། ཡེ་ཁུར་ཟེར། ད་མི་གཅིག་གི་ཕྲག་དོག་འདྲ་བོ་ཅིག་སོ་སོ་ལ་སྡུག་ཅག་རེད་ཅིག་གཉིས་གཉིས་གཉིས་རེད་ཟེར་དཔེ་གི་འདྲ་མི་འདྲ་བཤད་འདུག་ན། ད་ཁ་གཏད་ཞུ་ཞུ་བཅའ་གི་ཡོད་མ་རེད། ད་ཁེབས་སོ་དང་ཁོ་རང་སྤྲད་ཤག་གྱོང་ཁ་རོགས་གི་ལོངས་ཤག་ད་ཞུ་ཞུ་གནད་འགག་ཞུ་ཡོད་མ་རེད། དཔེ་ཡག་པོ་བྱས་ད་དེའི་འོག་དེ་ཡིན་ད། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ནའང་། བཤེས་གཉེན་དམ་པ་བལྟ་བར་ཤོག་ད་དེ་ཚོ་བློ་སྦྱོང་ཁག་པོ་ཞིག་རེད་དོ། ཡ་སུ་ཡིས་ག་ཚོད་འོ་ཅག་ཡིན་པས། དྲུག་པ་དེ་རེད། གང་ལ་བདག་གིས་ཕན་བཏགས་པའི་ཟེར་བ། དཔེར་ན་སོ་སོ་གི་ཉེ་འབྲེལ་རྩ་གསུམ་གྲོགས་གྲོགས་ཆེན་ཕ་མ་སྤུན་མཆེད་ད་སུ་ཡིན་ནའི་རོགས་ལས་རོགས། དེ་འདྲས་ལ་སོ་སོ་གི་ཞེ་དྲག་གི་ཕན་ཐོགས་བཞག་པ་དང་རོགས་པ་བྱེད་བཞག་པ་འདྲ་བོ་དེ་འདྲས་དང་། དེ་འདྲས་ཡག་པོ་ཞེ་པོ་ཅིག་བྱེད་བཞག་པ་དེ་འདྲས་ཡོད་པ་ཡིན་ན། གང་ལ་བདག་གིས་སོ་སོ་གི་རོགས་ཕན་བཏགས་པའི། ཨ་ནི་རེ་བ་ཆེ་བ་གང་ཞིག་གིས་ད་ལྟ་དེ་འདྲའི་སོ་སོ་ཕར་བཀའ་དྲིན་བསམ་ཤེས་བྱེད་ཅིག་དེ་འདྲ་བྱེད་བཞག་པ་རེད་དེ། སོ་སོ་ལ་ཡག་པོ་ཅིག་བྱེད་ཡས་ཀྱི་ཨ་ནི་གནས་ཚད་འདྲ་བོ་ཅིག་ཆགས་བསྡད་རེད་དེ། རེ་བ་ཆེ་བ་གང་ཞིག་གིས་ཤིན་ཏུ་མི་རིགས་གནོད་བྱེད་ན། ཨ་ནི་སོ་སོ་གི་ཕར་ཡག་པོ་ཞེ་པོ་ཅིག་བྱེད་ཅིག་ཕན་བཏགས་བཞག་རེད་དེ། ཡིན་ན་དེ་ལས་ལྡོག་སྟེ་ཨ་ནི་སོ་སོ་ལ་དཔེ་མ་སྲིད་ཀྱི་ཨ་ནི་བྱེད་མ་རུང་བ་ཞེ་པོ་ཅིག་གིས་ཨ་ནི་སོ་སོ་ལ་གནོད་བྱེད་པ་ཡིན་ན་ཡང་། ཨ་ནི་བཤེས་གཉེན་དམ་པ་བལྟ་བར་ཤོག་དེ་ལ་ཨ་ནི་དེ་འདྲའི་གི་མི་དེ་སྡུག་ཅག་སྡུག་ཅག་དེ་འདྲའི་སྤྱོད་པ་ངན་པ་ཅིག་རེད་དེ། སོ་སོ་གི་ཕན་ཐོགས་ཤག་དེ་ལ་སྡུག་ཅག་མ་བསམ་པ་བྱས། དངོས་གནས་དྲང་གནས་འདི་བཟོད་པའི་གི་བཟོད་པ་སྒོམ་ཡ་ལ་སོགས་སྙིང་རྗེ་སྒོམ་ཡ་ལ་སོགས་འདི་འདྲའི་གི་ཨ་ནི་དགེ་བའི་བཤེས་གཉེན་འདྲ་བོ་ཅིག་ལ་དམ་པ་ཅིག་ལ་ལྟ་དགོས་རེད། དེ་རེད་དེ། ཏག་ཏག་རེད་ད་ལྟ། གང་ལ་བདག་གིས་ཕན་བཏགས་པའི་སོ་སོ་ཕར་ཞེ་པོ་ཅིག་རོགས་པ་ཅིག་ཕན་བཏགས་ཅིག་རོ། ཨ་ནི་ཡིན་ད་སོ་སོ་གི་ད་ངས་དེ་འདྲའི་རོགས་པ་བྱེད་ཡོད་ཁོ་ཅིག་ང་ཅིག་བྱེད་ཀྱི་རེད་ད་བསམ་རོ། ད་སོ་སོ་རེ་བ་ཆེ་བ་གང་ཞིག་གིས་སོ་སོ་རེ་བ་འདྲ་བོ་ཅིག་རྒྱབ་ཅིག་ད་ཁོ་བོ་ངས་དེ་འདྲའི་ཡག་པོ་བྱེད་དུས་ཁོ་ཚོ་ཅིག་བྱེད་ཀྱི་རེད། དེ་ལས་ལྡོག་ཅིག་ཤིན་ཏུ་མི་རིགས་གནོད་བྱེད་ནའང་ཟེར། ཧ་ལས་པའི་གི་ཚུར་དྲིན་ལན་ལོག་འཇལ་བྱས་ནས་སོ་སོ་སྐྱུག་པ་ལོག་ཡ་བྱོས། ཕར་རོགས་པ་ག་ཚོད་བྱས་ན་ཚུར་སྡུག་ཅག་བྱེད་ཡ་བྱོས། བྱེད་ནའང་། བཤེས་གཉེན་དམ་པ་བལྟ་བར་ཤོག་ཟེར་བ་ད་སློབ་སྤྱི་གི་ཡིག་བཟང་ཤོག་ཟེར། ད་དེ་དགེ་རྒན་གྱི་ཡིག་ད་སློབ་སྤྱི་གི་ཡིག་ཨ་ནི་འདི་གཅིག་པུ་མ་རེད། འཛམ་བུ་གླིང་འདི་ལ་འདི་འདྲའི་མང་པོ་ཅིག་ཡོང་གི་རེད། ཨ་ནི་དེ་འདྲའི་ཐུགས་འགན་ཡོད་རེད། བསམ་བློ་གཏོང་དགོས་འདུག་དབྱིན་ཇིའི་ནང་ལ་དེ་འདྲ་ཞིག་ཡོད་མ་རེད། པའི་དཀའ་ངལ་འདྲ་བོ་ཅིག་ཁྲིད་ཅིག་བྱེད་འོང་དུས་དབྱིན་ཇི་ནང་ལ་སློབ་ཚན་ཅིག་རག་ཟེར། ཁྲིད་ཅིག་ལ་རེད་ག་ལ་རེད། ལེ་སན་ལབ་འདུག་ལེ་སན་ལབ་འདུག་འོ་འདི་རེད། ད་དེ་དོན་དག་ཕར་ཕྱོགས་ཀྱི་དཀའ་ངལ་ཅིག་སྤྲད་བྱས་སོང་བ་ཡིན་ན་སོ་སོ་སློབ་སྤྱི་ཅིག་ལ་ངོས་འཛིན་བྱེད་ཅིག་ཕར་ཕྱོགས་དེ་གི་ད་བསླབ་བྱ་སྤུས་དག་ཅིག་སྤྲད་སོང་ཨང་བསམ་གི་རེད་མ་གཏོགས་པ་ལ་དེ་ལ་ཁ་གཏད་བྱ་ཡ་ཡོད་མ་རེད་ཟེར། ད་དངོས་གནས་བྱས་ན་ཁྱོད་རང་དགེ་རྒན་གྱི་ཕྱག་ཏུ་ཡོད་རེད་ཟེར། ག་ཟེར་ན་སྡུག་ཅག་དེ་འདྲ་ཐུག་མྱོང་ཡོད་མ་རེད་ཟེར། ད་ལྟ་བར་དུ་ལ་དེ་སྡུག་ཅག་སྤུས་དག་བྱེད་དུས་ཁྱོད་རང་དགེ་རྒན་སྤུས་དག་ཅིག་རག་ཡོད་རེད་ཟེར། ད་རྗེས་མ་མ་འོངས་པ་ལ་སོ་སོ་ལ་སློབ་སྤྱི་མང་པོ་ཅིག་རག་ཏུ་ཡོད་རེད་ཟེར། དེ་ལ་བརྟེན་ནས་རེད་བ། ད་དེའི་འོག་དེ་ན། དེ་འདྲ་ལབ་པ་ནི་གི་ཞིག་ལ་དཔེར་ན་ང་ཚོ་གི་བཤེས་གཉེན་དམ་པ་ལྟ་བར་ཤོག་མི་སྡུག་ཅག་དེ་འདྲ་ཡིན་པ་ཡིན་ཁོ་ལྟ་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་ལ་སོགས་པ་དང་དགྲ་བཅོམ་པ་ལ་སོགས་པ་ལ་ང་ཚོ་གི་ད་བཟོད་པ་སྒོམ་ཡ་དེ་ཁོ་ཚོས་ཚུར་སྤྱོད་པ་ངན་པ་བྱེད་ཀྱི་མ་རེད་བ། བྱེད་ཀྱི་མ་རེད་བ། ང་ཚོ་བཟོད་པའི་གི་ཨ་ནི་ཕར་ཕྱིན་རྫོགས་ཡ་ལ་སོགས་སྦྱིན་པའི་ཕར་ཕྱིན་རྫོགས་ཡ་ལ་སོགས་དེ་གོ་སྐབས་དེ་ཡོད་མ་རེད་བ། མི་སྡུག་ཅག་བྱས་པ་ཡིན་ན་དེ་ལ་བཟོད་པའི་ཕར་ཕྱིན་རྫོགས་ཡ་དང་ཨ་ནི་སྦྱིན་པའི་ཕར་ཕྱིན་རྫོགས་ཡ་དེ་ཡོང་གི་རེད་བ། དེ་རེད་དེ། འོ་དེ་ཡིན་ཙང་ཁོ་ཚོ་ལ་བཤེས་གཉེན་དམ་པ་ལྟ་བར་ཤོག་ཟེར་ལབ་ཡ་དེ་དེ། དེ། དེ་གནད་འགག་འདྲ་བོ་དེ་ཁོ་ཚོའི་སྒང་ང་ཚོ་བཟོད་པའི་གི་ཉམས་ལེན་དང་ཨ་ནི་སྦྱིན་པའི་དང་ཨ་ནི་ཅིག་ག་རེ་ཡིན་ན་ཡང་ང་ཚོ་ཁོ་ཉོན་མོངས་དུག་གསུམ་འདུལ་ཞིང་ཨ་ནི་དེ་ཅིག་ད། ག་བ་བྱེད་པ་ཡིན་དགོས་རེད། དུས་ཚོད་རྫོགས་འགྲོ་གི་འདུག་དེ་འདི་མ་ཚར་བ་ཅིག་བྱེད་རོགས་ངས་ཚོ་དེ་རིང་། མདོར་ན་དངོས་སམ་བརྒྱུད་པ་ཡིས། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་སྣོད་དུ་སྡུག་བསྔལ་ཀུན། བཟང་བས་བདག་ལ་ལེན་པར་ཤོག་ཡ་སུ་ཡིས་ཀྱེ་ཡིས། དེ་སྟབས་བདེ་བོ་དོ། ཡ་སྔོན་མ་མ་ལབ་ཀྱི་ཀྱེ་ཡིས་ག་རེ་ཡིན་ན་ཀྱེ་ལོབ་ཤིག་གེ་ཡོད་མ། ཨ་མ་ཟླ་བ་ཡིན་པས་ཀྱེ་ལོབ་ཤིག་མདོར་ན་དངོས་སམ་བརྒྱུད་ལ་ཡིན་ཟེར་ན། ཨ་ནི། མདོར་ན་ཟེར་ན་མདོར་བསྡུས་ན་ཟེར་བ་རེད། མདོར་བསྡུས་ན་ཟེར་ལབ་པ་རེད། མདོར་བསྡུས་ན་ཨ་ནི། དངོས་སམ་བརྒྱུད་ལ་ཡིན་ཟེར་ན་ཨ་ནི། སོ་སོའི་སེམས་པའི་ནང་ལ་ ད་འདི་རེད་ད། དངོས་སམ་ཟེར་ལབ་རོགས། ཨ་མ་དངོས་སམ་ལབ་རོགས། དངོས་སུ་ཐོབ་བྱས་ནས་ཁྱོད་རང་ལ་འདི་འདྲས་བྱས་བཞག་པ་ཡིན་ན། མ་ལབ་པ་བྱས་ཁ་ཤས་བརྒྱུད་ནས་སྐོར་ར་རྒྱབ་བྱས་སླེབས་འོང་རྒྱུ་ཡོད་འོ་དེ་འདྲས་ཡིན་ན་ཡང་ཟེར་ལབ་པ་རེད། ཕན་བདེ་མ་རྣམས་ཀུན་ལ་ཕན་ཟེར། སོ་སོ་གིས་ནི་སེམས་ཅན་གཞན་ལ་ཡང་ནི་ཕན་བདེ་བྱེད་ཡས་ཀྱི་མ་རྣམས་ནི་ཀུན་ལ་ཕུལ། ད་སོ་སོ་གི་ཕན་བདེ་སྒྲུབ་ཀྱི་ཡིན་ཟེར་གོ་ར། ཕུལ་ཟེར་ན་ར། ཨ་ནི་མ་ཡི་གནོད་དང་སྡུག་བསྔལ་ཀུན་ཟེར་ན། ཨ་ནི་སྡུག་བསྔལ་ཀུན་གསང་བའི་བདག་ལ་ལེན་པར་ཤོག་མ་ཟེར་ན་ཕ་མ་མ་དེ་ལབ་པ་རེད། རེད། ཕ་མ་ཟེར་འགྲོ་བ་སེམས་ཅན་ཐམས་ཅད་སོ་སོ་མ་རེད་ལབ་པ་རོ། མ་ལ་ཡང་ཨ་ནི་གནོད་པ་བྱུང་བ་དང་ནི་སྡུག་བསྔལ་གྱི་ཚང་མ་ལོ་ཨ་ནི་ངས་གིས་ནི་གསང་བའི་ཐོག་ནས་ནི་ལེན་པར་ཤོག་དེ་རེད་ཤག་དེ་རེད་ཤག་ཁྱོད་ཚོ་ལ་བསམ་ཚུལ་བཤད་ཡ་ཡོད། ཡང་ཤེས། ཅེས་བཤད་དེ་ག་རེ་ཡིན་ན་ཕན་གི་ད། ཨེ་འདྲེ། མདོར་ན་དངོས་སམ་ཟེར་ལབ་ད། ད་དངོས་སུ་སོ་སོ་གི་བྱས་བཞག་ཆོག་སོ་སོ་མི་དངོས་སུ་ཟེར་ཡ་ཆོག་ཨིན་ཕེར་ས་ཟེར་ཡ་ཆོག་དེ་བྱེད་རོགས། བརྒྱུད་པ་ཅེས་ལབ་འོང་དུས་ད་ཅེས་ཡོང་། སོ་སོ་དངོས་སུ་མ་ཡིན་པ་ཅེས་ཡོང་དེ་འདྲའི་གི་བརྒྱུད་པ་ཡིན། ཕན་བདེ་མ་རྣམས་ཀུན་ལ་འབུལ། ད་སོ་སོ་གི་དགེ་བ་བསགས་བཞག་ཆོག་ག་རེ་ཡིན་པ། བདེ་སྐྱིད་སོ་སོ་གི་བདེ་སྐྱིད་ག་རེ་ཡིན་པ། སོ་སོ་གི་ཕན་དང་བདེ་བ་ག་རེ་དང་ག་རེ་ཡོང་པ་དེ་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕར་འབུལ་བཞག་ཡིན་ཟེར་བ། ད་དེ་འདྲའི་བསམ་བློ་ཅིག་གཏོང་བ་ཡིན་ན་མི་ལ་རོགས་པ་བྱེད་ཡ་ལ་དཀའ་ངལ་ཞེ་པོ་ཡོད་མ་རེད་བ། དེ་བསམ་བློ་དེ་གཏོང་བ་ཡིན་ན་ག་རེ་ཟེར་ན་ངས་རོགས་པ་གོ་ཐོག་ཅི་ཐོག་བྱེད་ད་ངོམ་སོ་ཞེ་པོ་ཞེ་པོ་མ་ཁུལ་བ་བྱེད་རོགས། སོ་སོ་གི་ག་རེ་དགེ་བ་དང་བདེ་བ་ག་རེ་ཡོད་པ་ན་ངས་རོགས་པ་བྱེད་ཀྱི་ཡིན་ཟེར་བ། མ་ཡི་གནོད་དང་སྡུག་བསྔལ་ཀུན་ཟེར་ར། ད་མ་ལ་གནོད་པ་ཡོད་རེད། ན་ཚ་དེ་འདྲ་ཡོད་རེད། སྡུག་བསྔལ་དེ་འདྲ་ཡོད་རེད། ཁོང་ཚོ་དཀའ་ངལ་དཔེ་མང་པོ་ཡོད་རེད། གནོད་པ་དཔེ་མང་པོ་ཡོད་རེད། སྡུག་བསྔལ་དཔེ་མང་པོ་ཡོད་རེད། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པ། ད་འགྲོ་བ་མ་ཟེར་ལབ་དགོས་རྒྱུ་མཚན་དེ་སྐྱེ་བ་སྔ་མ་མང་པོ་ཅིག་སོང་ཡོད་པ་ཡིན་ཙང་ང་ཚོ་མ་བྱེད་མྱོང་ཡོད་རེད་ལབ་པ། འགྲོ་བ་སེམས་ཅན་ཐམས་ཅད་སོ་སོ་མ་བྱེད་མྱོང་ཡོད་རེད་ཟེར་ལབ་པ། མ་ན་ཀུན། གསང་བའི་བདག་ལ་ལེན་པར་ཤོག་གསང་བའི་ཟེར་བ་ཚིག་དེ་གོ་མ་སོང་། ངས་ག་རེ་ཡིན་ན་ཁོ་གསང་བའི་ལབ་དགོས་བེད་སྤྱོད་གཏོང་དགོས་རྒྱུ་མཚན་དེ། རེད་རེད་ཡ། ཡི་གེ་དེ་རེད་ཤག་ཁོ་དེ་འདྲ་དེ་ལ་རྒྱག་དགོས་ཀྱི་གནད་འགག་ཧ་གོ་མ་སོང་ངས། དེ་མ་རེད། ཡག་པོ་བྱེད་ན་ཁུ་སིམ་པོ་བྱེད་ན་ཧ་མ་གོ་ནས་བྱེད་ན་ང་ཚོ་ཡག་དེ་ཡིན་ས་རེད། ལ་ཡག་བྱེད་ན་སྡུག་ག་ཧ་མ་གོ་ཡ། གསང་བའི་བདག་ལ་ལེན་པར་ཤོག་ཟེར་ལབ་དོ། ཁོ་སེམས་ཅན་འདྲ་བོ་ཅིག་སོ་སོ་གི་དེ་ཅིག་ཡོད་ཅིག་ངས་བྱས་ཡིན་ད་ཟེར་ཁྱབ་བསྒྲགས་ཀྱིས་མ་བྱས་པ་ཅིག་རོ། སོ་སོ་གི་སྡུག་བསྔལ་དེ་ཚོ་སོ་སོ་ལེན་བྱ་གི་ཟེར་བའི་བཟོ་འདྲ་ཡིན་ན་ཕལ་ཆེར། གའུ་ས་ང་སོང་ཟེར་ཡ་དེ་དེ་རེད་ཤག་ད་འདི་ལ་འདུག་ད་ད་དེ་ལ། འདིའི་ཚིག་མཐའ་མ་དེ་ཆ་ཚང་དེ་དབུ་མའི་གཞུང་ལ་ཡང་འདུག་ད་ག་ག་དབུ་མའི་གཞུང་ད་ནམ་རྒྱུན་དཔེ་ཆ་གང་ག་དག་རོ་རེད། བློ་སྦྱོང་གང་ག་དག་རོ་རེད། དང་པོ་དེ་ལ་ངེས་འབྱུང་གི་བསམ་པ་དེ་བཤད་གི་རེད། དེའི་འོག་ནས་ཨ་ནི་བདེན་པ་བཞི་དང་དེ་ཚོའི་སྐོར་བཤད་ཡོང་རེད། སྐྱབས་འགྲོ་དེ་ཚོ་བཤད་ཡོང་། དེའི་འོག་དེ་ནས་ལས་ཨ་ནི་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོའི་སྐོར་དེ་བཤད་ཡོང་རེད། ད་དེའི་འོག་དེ་ནས་སྟོང་ཉིད་བཤད་རེད་ད། ད་སྟོང་ཉིད་བཤད་ཡོང་དུས་དེའི་ཚིག་མཐའ་མ་དེ་ད། བླང་དོར་ཟེར་བ་དེའི་སྐོར་ལ་བཤད་ཡོང་ཡོད་ད། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར་ལབ་ད། ཡ་སུ་ཡིན་ད། ཀྱེ་ཡིན་ད། བློ་བཟང་ཅིག་ཡིན་པས། དབྱིན་ཇི་སྐད་དེ་ལབ་ན་འགྲིག་རེད་ད། ཁྱོད་རང་ཚོ་མེད་ཡ་དེ་དེ་བ། བཟོ་ན་བཟོ་ན་ཡིན་ས་རེད་ད། སུ་ཡིན་ན་ཅིག་ལོ། དེ་དེ་དེ་རེད་བ། ངེད་ཚོ་དེ་རེད་བ། ད་ངས་མ་ཅིག་ལབ་སྐོར་རོ། དེ་དག་ཀུན་ཀྱང་ད་གོང་དེ་ནས་མང་པོ་ཅིག་བཤད་སོང་། ངེད་ཚོ་ག་རེ་བྱས་ཟེར་ན་སྡུག་བསྔལ་ལེན་ཡིན་གྱོང་ཁུར་ཡིན་གྱོང་ཁ་རང་གིས་ལེན་པ་དང་བྱ་དགའ་བྱེད་ལ་མང་པོ་ཅིག་བཤད་སོང་། ད་གང་ལྟར། དེ་ག་རེ་ག་རེ་བྱས་པ་དེ་འཇིག་རྟེན་ཆོས་བརྒྱད་དབང་དུ་གཏོང་མི་གདའ་ཟེར། འཇིག་རྟེན་ཆོས་བརྒྱད་དེ་ག་རེ། ཀྱེ་ལོ་དེ་འཇིག་རྟེན། འོ། བསྟོད་ན་དགའ་ཞིང་སྨད་ན་མི་དགའ་བ། གྲགས་ན་དགའ་ཞིང་མ་གྲགས་ན་མི་དགའ་བ། ཨ་ནི་བསྟེན་ན་དགའ་ཞིང་མ་བསྟེན་ན་མི་དགའ་བ། རྙེད་ན་དགའ་ཞིང་མ་རྙེད་ན་མི་དགའ་བ། ད་དེ་ག་ལབ་པ་རེད་ཟེར་བ་ཡིན་ན་ཁྱོད་རང་ད་ལྟ་ཅིག་གྱོང་ཁ་ལེན་ཡིན་ཅིག་མང་པོ་རོགས་པ་བྱེད་ཡིན་ལབ་འདུག་ད་མང་པོ་ཞེ་པོ་ཅིག་སྐད་གྲགས་བཅུག་ཡ་ཆེད་དུ་རེད་དེ་ཡོད་རེད། མང་པོ་ཞེ་པོ་ཅིག་ད་དེ་དཔེ་མང་པོ་འདི་ཤུགས་ཆེན་པོ་དཔེ་ཡོད། ད་ང་ཚོ་ག་རེ་ཟེར་ན། ཅིག་ག་རེ་བྱས་ན་མི་ཅིག་བྱེད་མདོག་ཅིག་བྱེད་ཡོད་མདོག་མདོག་འདྲ་བོ་ཅིག་བྱེད། འདི་དཔེ་ཤུགས་ཆེན་པོ་ཡོད། ད་འདི་སླེབས་ཡ་དཔེ་ཤུགས་ཆེན་པོ་ཡོད། ད་ང་ཚོ་གྲགས་ན་ཟེར་ཡ་ཅིག་དོ། ཨ་ནི་ཅིག་མི་ལ་ཅིག་སྦྱིན་པ་འདྲ་བོ་ཅིག་གཏོང་བ་ཡིན་ན་ཨ་ནི་སྐད་གྲགས་འདྲ་བོ་ཅིག་ཡ་བྱེད་དུ་ཅིག་མི་དེ་ཚོ་ཡག་པོ་རེད་ལབ་མི་ཡོང་། ཨེ་འདྲ་བྱས་ན་ཡག་པོ་ཆགས་ས་རོགས་ས་ས་འགྲོ། བསྟོད་ན་དགའ་ཞིང་སྨད་ན་མི་དགའ་བ་ཟེར་བ་དེ་སླེབས་ཡོང་ཡོད་རེད། ཆོས་བྱེད་པའི་སྐབས་ལ། ཨ་ནི་གྲགས་ན་དགའ་ཞིང་མ་གྲགས་ན་མི་དགའ་བ་ཟེར་སྐད་གྲགས་བཅུག་ཡ་གི་ཆེད་དུ་ལས་ཀ་མང་པོ་བྱེད་རོགས། ཆོས་བྱེད་མཁན་ཚོ་མང་པོ་ཞིག་སླེབས་རེད། དེ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་ཟེར། ག་རེ་དང་ག་རེ་བྱེད་པ་ཡོད་ན། སྐད་གྲགས་བཅུག་ཡ་ཆེད་དུ་བྱེད་ཀྱི་ཡོད་མ་རེད། མི་ཡི་བསྟོད་ར་གཏོང་ཡག་གི་ཆེད་དུ་བྱེད་ཀྱི་ཡོད་མ་རེད་ཟེར། སོ་སོ་ཕར་ཅིག་བྱིན་ན་ཚུར་རྙེད་པ་རག་ཡག་གི་ཆེད་དུ་བྱེད་ཡ་ཡོད་མ་རེད་ཟེར་རྒྱུ་རོ། ཕར་ཅིག་བྱིན་ན་ཚུར་ཅིག་རག་ཡག་ཆེད་དུ་བྱེད་ཡ་ཡོད་མ་རེད། ད་ཅིག་སོ་སོ་ལ་དམིགས་བསལ་གྱི་བདེ་སྐྱིད་ཡོང་ཡག་གི་ཆེད་དུ་དེ་བྱེད་ཡ་ཡོད་མ་རེད་ཟེར། དེའི་གོང་དེ་ནས་མང་པོ་བྱེད་ཀྱི་འདུག་འོ་དེ་འཇིག་རྟེན་ཆོས་བརྒྱད་དབང་དུ་མ་སོང་བ་ཅིག་དགོས་རེད་ཟེར། འདི་རེད་འདུག་རྟོག་པའི་དྲི་མས་མ་སྦགས་ཤིང་ལབ་དུས་ཡང་རྟོག་པ་ཟེར་བ་དེ་རེད། རྟོག་པའི་དྲི་མ་ཟེར་ལབ་འོང་དུས་རྣམ་རྟོག་གི་དྲི་མ་དེ་ཚོ་མ་འདྲེས་པ་ཅིག་བག་ཟེར་བ་དེ་mix up ཟེར་ཡ་ཅིག་འདྲེས་པ་ལབ་ད། དེ་མ་འདྲེས་པ་ཅིག་དགོས་རེད་ཟེར། དེ། རྟོག་པའི་དྲི་མ་ཟེར་ལབ་འདུག་རྟོག་པའི་དྲི་མས་ཟེར་ལབ་འདུག་རྟོག་པའི་དྲི་མ་ཟེར་ལབ་འདུག་བག་ཟེར་ཡ་སོ། སྤྲེལ་སྤྲེལ་མ་མཐོང་བ། འདྲེས་སོང་བ་མ་ཡིན་པའོ། ཨང་ད་རི་ད་འདྲ་ཨང་ད་རི་ད་འདྲ་འགྲེང་བུ་འདྲེ་ས་འདྲེས། ཨང་ད་རི་ད་འདྲ་འགྲེང་བུ་འདྲེ་ས་འདྲེས་རེད། སྤྲེལ་སྤྲེལ་རྟོག་བྱ་ཆོག་མིག་སི་འདྲ་བོ་ཅིག་བྱ་ཆོག་དེ་ནས་མ་སོང་བ་བྱེད་ལ་བར། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློ་ཟེར་ལབ་འོང་དུས་ད་སྟོང་ཉིད་རྟོགས་པའི་བློ་ལབ་པ་རེད། ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད་ཟེར་ལབ་པ་རེད། སྒྱུ་མ་ཟེར་ལབ་འོང་དུས་སྤྲུལ་པ་ལྟ་བུ་རེད་ལབ་པ་རེད་རོ། མིག་འཕྲུལ་རྟོགས་བྱ་བ་ནང་བཞིན་ག་རེ་ཟེར་ན་ང་ཚོ་ལྟ་འོང་དུས་ཕར་ཕྱོགས་ཀྱི་མི་ཡག་པོ་ཞེ་པོ་ཅིག་རེད་བསམ་བསམ་རོ། ཅ་ལག་ཡག་པོ་ཞེ་པོ་ཅིག་རེད། ཡག་པོ་ཅིག་ལྟ་བ་ཡིན་ན་སོ་སོ་བློ་བཟོ་བྱ་ཆོག་རེད། གང་ག་དེ་ལ་མིག་འཕྲུལ་ཡིན་ན། ཀྱི་ལྟད་མོ་དེ་ཚོ་ཅིག་འཁྲབ་ཡོང་དུས་མཐོང་བསྡད་པའི་ཚོར་དངོས་གནས་མ་རེད་བ། དེ་ཚོ་ཡག་པོ་ལྟ་ན་དངོས་གནས་རེད་ཡོད་མ་རེད་བ། མིག་འཕྲུལ་རྟོགས་བྱ་རྒྱུ་དེ་ནང་བཞིན་རེད། ཁྱོད་རང་ཡག་པོ་ཞེ་པོ་ཅིག་རེད་བསམ་ཨ་ནི་དཔེ་སྤུས་དག་ཞེ་པོ་ཅིག་འདུག་བསམ་ན་དངོས་གནས་དེ་མ་རེད། ཁྱོད་རང་འཁྲུལ་བསྡད་ཡོད་རེད། སོ་སོ་སེམས་བཟོ་བསྡད་ཡོད་རེད། གང་ག་དེ་ལ་རེད་བ། རྟོག་པའི་ཆོས་ཀུན་སྒྱུ་མར་ཤེས་པའི་བློ། སྟོང་ཉིད་རྟོགས་པའི་བློ་ལབ་པ་རེད་ད་རོ། བདེན་པར་སྣང་ཀྱང་བདེན་པར་མ་གྲུབ་པ་རྟོགས་པའི་གི་བློ་ལབ་པ་རེད་རོ། ག་རེ་ཟེར་ན་སྣང་ཡོང་དུས་དཔེ་ཡག་པོ་རེད་འདུག་ཅིག་ཅིག་སྡུག་ཅག་རེད་ཅིག་བསམ་སོ་སོ་སེམས་བཟོ་བསྡད་ཡོད་རེད། ཨ་ནི། ཞེན་མེད་འཆིང་བ་ལས་གྲོལ་ཤོག་ཞེན་པ་མེད་པ་ཟེར་ལབ་འོང་དུས་ད་ང་ཚོ་ཆོས་ཐམས་ཅད་བདེན་པར་གྲུབ་པ་རེད་བསམ་དུས་དེ་ལ་ཞེན་ལབ་རེད། རྟོག་པས་རྟོག་པ་ཟེར་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་ཟེར་གྱི་འདུག་ཡོད་ཀྱི། དེའི་བློ་དེ་འཛིན་ཡོང་དུས་ཞེན་ཟེར་བའི་ཐ་སྙད་རྒྱག་རེད། མིག་ཤེས་དེ་ཚོ་འཛིན་ཡོང་དུས་ཞེན་ཟེར་བའི་ཐ་སྙད་རྒྱག་མ་རེད། ཞེན་ཟེར་བ་དེ་རེད། ཞེན་ཟེར་ལབ། ད་སེམས་ནང་གཅིག་གཅིག་རེད་བསམ་དེ་ཡ་སོ། དེ་ལ་ཞེན་ལབ་རེད། ཞེན། ཆོས་ཐམས་ཅད་བདེན་པར་གྲུབ་པ་རེད་བསམ་དེ་དུས་ཞེན་ལབ་རེད། ཨ་ནི་སྟོང་། ཞེན་པ་མེད་པ་ཟེར་ལབ་ད། ཞེན་པ་མེད་པ་ཆགས་འགྲོ་དུས་ད་འདི་བདེན་པར་གྲུབ་པ་རེད་བསམ་པའི་བློ་དེ་མེད་པ་ཆགས་འགྲོ་རོ། ཨ་ནི་ཞེན་མེད་འཆིང་བ་ཟེར་ལབ་འོང་དུས་ད་ང་ཚོ་ག་རེ་ཟེར་ན། ང་བསམ་པའི་གི་བློ་དང་ཀྱི་སོ་སོ་ཞེ་པོ་ཅིག་ཡིན་བསམ་སྟེ་དེ་རྐྱེན་དུ་ཡོད་རེད། གང་ག་ཐག་པས་བསྡམས་པ་ནང་བཞིན་བྱེད་དུ་ཡོད་རེད། ང་ཚོ་གང་ག་དེ་ལ་ཡར་འགྲོ་མ་བཅུག་མར་འགྲོ་མ་བཅུག་པ་ང་ཞིག་ང་རྩ་ཆེན་པོ་ཡིན་བསམ་བསྡད་པ་དེའི་བློ་དེ་འཛིན་བསྡད་ཡོད་རེད། དེའི་རྐྱེན་དེ་ཀྱང་ཐག་པས་གི་བཀྲོལ་བ་ནང་བཞིན་རེད་བ། ཐག་པ་ཕར་བཀྲོལ་བ་ནང་བཞིན། ཨ་ནི། འཆིང་བ་ལས་གྲོལ་ཤོག་ལབ་རེད་ད། ང་ཚོ་ག་རེ་ཟེར་ན་འཁོར་བ་ལ་གནས་དུ་ཡོད་རེད། འཁོར་བ་ལ་གནས་ས་དེ་ག་རེ་གནས་དུ་ཡོད་རེད་ཟེར་ན། ང་ང་ང་བསམ་བསྡད་པའི་གི་བློ་དེ་རྐྱེན་དུ་ཡོད་རེད་ཟེར་ང་ཚོ། རེད་བ། ཞེན་ཟེར་འཛིན་པའི་གི་དོན་དག་འདི་རེད་བསམ་བསྡད་པའི་གི་འདི་རེད་བསམ་བསྡད་པ་དེ་ལ་ཞེན་ལབ་རེད། ཞེན་ཆགས་དེ་ཆགས་པ་མ་རེད། ཞེན་ཆགས་རེད། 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 གཅིག་པ་རེད། རྟོག་པའི་ཞེན་པ་ལ་འཛིན་པ་ལ་ལབ། རྟོག་པའི་འཛིན་པ་དང་ཞེན་པ་དོན་གཅིག་རེད། འདི་དང་མིག་ཤེས་ཀྱི་འཛིན་པ་ག་རེ། མིག་ཤེས་ཀྱི་འཛིན་པ་ལ་ཞེན་པ་ལབ་མ་རེད། ཞེན་ཡུལ་རྟོག་པའི་སྒེར་ཆོས་ཡིན་ཟེར་ལབ་རེད། ཞེན་ཡུལ་ཟེར་བའི་གི་ཡུལ་དེ་ལ་རྟོག་པ་མ་གཏོགས་གཞན་པ་ལ་དེ་སོགས་བྱ་ཡ་ཡོད་མ་རེད་ཟེར་ལབ། ཞེན་ཡུལ་རྟོག་པའི་སྒེར་ཆོས་ཟེར་ལབ། འཆིང་བ་ལབ་ན་བསྡམས་པ་ལབ། བསྡམས་པ་ལབ་རེད། བན་ཟེར་ཡ་ཚོ། དེ་འདྲ་ཐག་པས་བསྡམས་པ་ནང་ཊའི་བྱས་པ་ནང་བཞིན་བསྡམས་བྱ་རྒྱུ་དེ་ལབ། ཞེན་ཆགས་ཞེན་ཁོག་གཅིག་པ་རེད། ཞེན་ཁོག་དང་ཞེན་ཆགས་ཚོ་གང་ག་གཅིག་པ་གཅིག་རྐྱང་རེད། ཡི་གེ་ད་རུང་ཞེན་ཁོག་ཟེར་ལབ་འོང་དུས་ཁོ་རང་ཁོ་རང་ཕྱོགས་ཡིན་བསམ་བསྡད་ཡོད་རེད། ཞེན་ཁོག་ཞེ་པོ་ཅིག་ཡོད་རེད་ཟེར་དུས་དེ་རུ། གོ་བ་ལེན་སྟངས་ཆགས་འགྲོ་བ་དེ་ལ། དེ་གོ་བ་ལེན་སྟངས་འཛིན་སྟངས་བསམ་བློ་ཏོག་ཏོག་སྐད་ཆ་བཤད་ཡོད་རེད། ཞེན་ཟེར་བ་དེ་བསམ་བློ་ཏོག་ཏོག་སྐད་ཆ་བཤད་ཡོད་རེད། ཁོན་སི་ཌར་ཟེར་ཡ་ཅིག་འདུག་དབྱིན་ཇིའི་ནང་ལོགས་ལ། ཐེང་གི་ཟེར་ཡ་ནོ་ཁོན་སི་ཌར་ཟེར་ཡ་དེ་ཚོ་སླེབས་པ་རེད། ཞེན་ཟེར་བ་དེ། ཞེན་ཆགས། ཨ་ནི་ཞེན་ཆགས་ཀྱིས་ཨ་ནི་བསྡམས་བསྡད་པ་དེ་ཨ་ནི་ཕར་གྲོལ་ཤོག་ནོ། ཨེ་འདྲའི་འཛིན་བསྡད་པ་དེ་ཨ་ནི་ཐག་པས་བསྡམས་པ་ནང་བཞིན་དེ་ཕར་ཐག་པ་བསྡམས་བྱས་པ་དེ་བཀྲོལ་བ་ནང་བཞིན་ཆགས་སོང་ཟེར་ལབ་པ་ད། འོ་ལགས་སོ། ཨ་ནི། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན་པར་ཐོགས། ཁྱད་པར་རྗེ་བཙུན་བློ་བཟང་གྲགས།